ད་སྦྱོར་བའི་སྒོ་ནས་རྐྱེན་ངན་ལམ་ཁྱེར་བྱ་བ་ཟེར་དེ་རེད། ད་གཉིས་པ་སྦྱོར་བའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི། རྩ་བར་སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཅེས་གསུངས། ད་འདི་ཚོ་ང་ཚོ་མི་མང་གིས་བྱེད་ཐུབ་ཡ་ཅིག་རེད། བྱས་ན་ཡང་ཡག་པོ་ཡོད་རེད། ལས་དང་པོ་བའི་སྐབས་ལ་ཡང་དེ་ཚོ་བྱེད་ཐུབ་ན་ད་བདེ་སི་ཡ། རང་ཅག་བདེ་བ་བྱུང་ན་ང་རྒྱལ་དང་། སྡུག་བསྔལ་བྱུང་བ་ན་བདེ་བ་ལ་ཆགས་པ་སྐྱེ་བ་དང་། དེ་ལ་ལྟོས་ནས་སྡུག་བསྔལ་སྣ་ཚོགས་འབྱུང་བ་ཡིན། དེ་བས་ན་རྐྱེན་ངན་པ་གང་བྱུང་ཡང་སྦྱོར་བ་བཞི་སྟེ། དང་པོ། ཚོགས་བསགས་པའི་སྦྱོར་བ། སྦྱོར་བ་དང་པོ་འདི་བྱས། གཉིས་པ། སྡིག་སྒྲིབ་སྦྱང་བའི་སྦྱོར་བ། གཉིས་བྱས། གསུམ་པ། གདོན་ལ་མཆོད་པའི་སྦྱོར་བ། བཞི་པ། མཁའ་འགྲོ་ཆོས་སྐྱོང་ལ་མཆོད་གཏོར་འབུལ་བའི་སྦྱོར་བ་བཅས་བཞི་དང་ལྡན་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི་ཐབས་རྣམས་ཀྱི་མཆོག་ཡིན་བྱས། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་དེ་ལ་ཚིག་འགྲེལ་བརྒྱབ་ཚར། ད་དོན། དེ་ལྟར་བཞི་ལས་དང་པོ་ནི་ཟེར་དེ་ག་རེ་རེད། ཚོགས་གསོག་པའི་སྦྱོར་བ་དེ། བདག་བདེ་བ་འདོད་ཀྱང་སྡུག་བསྔལ་འོང་བ་དང་། བདག་གིས་ཆོས་སྤྱི་དང་བློ་སྦྱོང་གི་ཉམས་ལེན་བྱེད་པ་ན་འགལ་རྐྱེན་སྣ་ཚོགས་འོང་བ་འདི། ད་ང་ཚོ་བསམ་བློ་འདི་འདུག་བ། སྤྱི་བཏང་ནས་ནད་ན་ཚ་བྱུང་བའི་ཐོག་ནས་དཀའ་ངལ་གཅིག་ཚོང་ལམ་འགྲོ་མ་འགྲོ་བ། ཕ་མ་བུ་ཕྲུག་དེ་འདྲས་ཀྱི་སྤྱི་བཏང་གི་སྡུག་བསྔལ་གཅིག་དེ་སྒང་ལ་ཆོས་བྱེད་ཡ་དང་བློ་སྦྱོང་ཉམས་ལེན་ཤུགས་ཆེན་པོ་བྱེད་ཡོང་དུས་ཨ་ནི་བར་ཆད་མང་པོ་ཡོང་གི་འདུག་བ། དེ་འདྲས་བྱུང་བའི་སྐབས་ལ། འགལ་རྐྱེན་སྣ་ཚོགས་འོང་བ་འདིས། ག་རེ་བྱས་ནས་བྱུང་རེད་ལབ་ན། སྡུག་བསྔལ་གྱི་རྒྱུ་སྡིག་པ་མི་སྤོང་བ་དང་། བདེ་བའི་རྒྱུ་ཚོགས་མ་བསགས་པ་དང་། བསོད་ནམས་དམན་པའི་དབང་གིས་ཡིན་ལ། རྐྱེན་དེས་བདག་ལ་ཚོགས་གསོགས་ཤིག་ཅེས་བསྐུལ་བའི་བརྡ་ཡིན་སྙམ་པ་བྱས་ཏེ། དཔེ་ཡག་པོ་འདུག་བ། རྐྱེན་ངན་པ་རེ་རེ་འཕྲད་ཡོང་དུས་ཨ་ནི་སོ་སོ་གི་བསམ་བློ་བཏང་དགོས་རེད། ང་ལ་རྐྱེན་ངན་པ་དེ་ག་རེ་བྱས་ནས་འཕྲད་ཡིན་ན། ང་ཚོགས་མ་བསགས་པ། སྡིག་སྒྲིབ་བསགས་པ་རེད། དེ་འདྲ་ཡིན་ཙང་རྐྱེན་ངན་པ་དེ་གིས་ང་ལ་ཡ་ཚོགས་གསོག་ཅིག་ཟེར་གྱི་འདུག་དྲན་དགོས་རེད་ད། རེད་སོང་ཨ། དཔེར་ན་ཁ་སང་རྗེ་བཙུན་མི་ལས་ཀྱི་ལག་པ་ནས་དེ་ག་རེ་ཟེར་དགོས་རེད། རྫ་ཁོག་དེ་མར་ཟག་ཡོང་དུས་ལམ་སང་བསམ་བློ་ནང་ལ་རྫ་ཁོག་ཆག་པ་འདི་གིས་ཚུར་སྐད་བརྒྱབ་ནས་རྗེ་བཙུན་མི་ལ་ཁྱོད་མི་རྟག་པ་དྲན་ཞིག་ཟེར་ནས་བཟི་སོང་ཟེར་ནས་བླ་མ་འདྲ་བ་ཅིག་བརྩིས་སོང་ཨ། འོ་དེ་ནང་བཞིན་རྐྱེན་ངན་པ་འཕྲད་ཡོང་དུས་རྐྱེན་ངན་པ་ད་ག་རང་གིས་སོ་སོ་ལ་ཁྱོད་ཚོགས་གསོག་ཟེར་གྱི་འདུག་དྲན་དགོས་པ་རེད་ད། རྐྱེན་དེས་བདག་ལ་ཚོགས་གསོགས་ཤིག་ཅེས་བསྐུལ་བའི་བརྡ་ཡིན་སྙམ་པ་བྱས་ཏེ། ད་བདག་གིས་སྐྱབས་འགྲོ་སྙམ་པ་བྱས་ཏེ་ཟེར་དེ་བར་དུ་སྤེན་ཚིག་དག་བརྒྱབ། ད་ཚོགས་གསོག་པའི་སྦྱོར་བ་དངོས་དེ་འདི་རེད་ད། ད་བདག་གིས་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པའི་སྒོ་ནས་ཡན་ལག་བདུན་པ་དང་བྱང་སེམས་དང་སྟོང་ཉིད་བསྒོམ་པ། ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་ལ་སྦྱིན་པ་སོགས་ཀྱི་སྒོ་ནས་ཚོགས་གསོག་པར་བྱ་སྙམ་དུ་ཚོགས་བསགས་པའི་སྦྱོར་བ་ལ་བརྩོན་ཏེ་གསོལ་བ་འདི་ལྟར་བཏབ་སྟེ། བདག་གིས་མི་ཤེས་པས་ཁྱོད་ཀྱིས་ཇི་ལྟར་ལེགས་པར་མཛོད་ཅིག་ན་བ་ལེགས་ན་ན་བར་གསོལ། སོས་པ་ལེགས་ན་སོས་པར་གསོལ། ཡག་པོ་འདུག་ང་གལ་ཏེ་ན་ན་ཡག་པོ་འདུག་བསམ་ན་ང་ན་བ་རང་ཡོང་བ་ཤོག་ང་ན་ཚ་འདི་ནས་དྲག་ནས་སོས་ན་ཡག་པོ་འདུག་བསམ་ན་ང་སོས་པ་རང་ཡོང་བ་ཤོག་ཟེར་ད་དེ་རེད། ན་བ་ལེགས་ན་ན་བར་གསོལ། གསོལ་ཟེར་ཏེ་གསོལ་བ་བཏབ་པ། སོས་པ་ལེགས་ན་སོས་པར་གསོལ། ཤི་བ་ལེགས་ན་ཤི་བར་གསོལ། ཚེ་རིང་ལེགས་ན་ཚེ་རིང་གསོལ། ཚེ་ཐུང་ལེགས་ན་ཚེ་ཐུང་ཤོག་ཅེས་ཐམས་ཅད་བྱང་ཆུབ་སྐལ་ལྡན་ཤོག་ཅེས་བྱའོ། བསམ་བློ་བཏང་དུས་སྡུམ་བདེ་པོ་རེད་ཅེས་འདུག་བ། འོ་ད་དེ་རེད། འོ་ད་འདུག་སེ་བྱས་ནས་ཚོགས་གསོག་པའི་སྦྱོར་བ་འགྲིག་སོང་བ། ད་གཉིས་པ་ཡིན་ད། ད་གཉིས་པ་དེ་ག་རེ་རེད་ཟེར་ན། སྡིག་སྒྲིབ་སྦྱང་བའི་སྦྱོར་བ་དེ། གཉིས་པ་ནི། སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་སྣ་ཚོགས་མྱངས་དང་མྱོང་བཞིན་པ་དང་ཆོས་ཤིག་བྱེད་ཁུལ་ཡང་དམིགས་རྣམ་མི་གསལ་བ་དང་། ཐོན་སྐྱེད་ཆུང་བ་འདི་སྡུག་བསྔལ་གྱི་རྒྱུ་སྡིག་པ་ཆེ་བ་སྒྲིབ་པ་མཐུག་པའི་དབང་གིས་ཡིན། ད་ང་རང་ཚོ་རྒན་གོག་ཞེ་པོ་ཆགས་དུས་དང་ཞེ་པོ་ཅིག་ན་དུས་ཙམ་པ་ཆགས་ཡ་དེ་ད་རྐྱེན་འདི་ན་ཚ་དང་ཨ་ནི་ལོ་རྒས་པའི་གི་ནུས་པ་མེད་པ་དེ་ཡིན་སྲིད། ལོ་གཞོན་པ་འདྲ་པོ་ཅིག་ཡིན་ན་ཡང་ཨ་ནི་ཅིག་སྤྱིར་བཏང་རིག་པ་གྲུང་པོ་བྱས་ཆོས་བྱེད་ག་འགྲོ་ཡོང་དུས་ཙམ་པ་ཨ་ནི་རྦད་དེ་གཉིད་ཁུག་རྦད་འཐིབས། ཨ་ནི་ཅིག་བདེ་བ་ཅིག་རྐྱེན་ངན་ཅིག་ཐེབས་པའི་འདི་འདྲ་ཡོང་ཡ་ཅིག་རེད་བ། ད་འདི་ཚོ་འཕྲད་དེ་ཁ་བཏགས་ས་ཡོད་མ་རེད། ན་སོང་ཟེར་ཡ་ཡོད་མ་རེད། རྒས་སོང་ཟེར་ཡ་ཡོད་མ་རེད་བ། ད་དེ་སྡིག་སྒྲིབ་ཀྱི་འགྲོ་སྟངས་དེ་ཡིན་གྱི་རེད། བྱས་ཙང་ད་དེ་འདུག་སྟེ། ཆོས་ཤིག་བྱེད་ཁུལ་ཡང་དམིགས་རྣམ་མི་གསལ་བ་དང་ཐོན་སྐྱེད་ཆུང་བ་འདི་སྡུག་བསྔལ་གྱི་རྒྱུ་སྡིག་པ་ཆེ་བ་སྒྲིབ་པ་མཐུག་པའི་དབང་གིས་ཡིན་ལ། རྐྱེན་དེས་བདག་ལ་སྡིག་སྒྲིབ་སྤོངས་ཤིག་ཅེས་བསྐུལ་བའི་བརྡ་ཡིན་སྙམ་པ་བྱས་ཏེ། ད་བདག་གིས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པའི་ཐབས་མདོ་སྔགས་ལས་གསུངས་པ་རྣམས་བྱ་སྙམ་དུ་སྡིག་པ་བཤགས་པའི་སྦྱོར་བ་ལ་བརྩོན། ཏེ་ཞུ་བ། ད་གིན་ང་ཚོ་ཚོགས་གསོག་པའི་སྦྱོར་བ་འདི་ད་ང་ཚོ་མི་མང་ཚོ་གི་སྦྱོར་བའི་ཆོས་དྲུག་ལ་སོགས་པ་དེ་འདྲས་བྱེད་དེ་འདི་གི་འགྲིག་པ་བྱས། ཞོགས་ཀས་ད་གང་ལྟར་ ཀུན་སྤྱོད་འཆོས་པ་ལ་སོགས་པ་དེ་ཚོ་དེ་ང་ཚོས་བྱེད་ཐུབ་པ་བྱེད་ཀྱི་ཡོད་རེད། ད་སྡིག་སྒྲིབ་སྦྱོང་བའི་སྦྱོར་བ་དེ་ང་ཚོ་དགོང་དག་མ་སྤྱི་བཏང་ནས་དགེ་བ་བྱེད་ཚད་ཚང་མ་སྡིག་པ་དག་པའི་ཆེད་དུ་ཡིན་བསམ་པ་དེ་གཅིག་དེ་ནས་དམིགས་བསལ་གྱི་དགོང་དག་མ་ཉལ་གོང་ལ་ཨ་ནི་རྡོར་སེམས་སྒོམ་བཟླས་ཀྱི་ཐོག་ནས་ཨོཾ་བཛྲ་སཱ་ཏུ་རྟག་པར་21་རེ་མ་ཆད་པ་བྱས། དེ་ནས་དུས་དུས་ལ་མཚམས་བསྙེན་སྒྲུབ་དེ་འདྲ་བྱས་ནས། རྡོར་སེམས་སྒོམ་བཟླས་དེ་དེ་ནས་100000་དེ་འདྲ་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་བྱས་ན་སྡིག་སྒྲིབ་པའི་རྩ་བའི་ལྟུང་བ་འདི་ཚོ་ཡང་དག་གི་རེད་གསུང་གི་ཡོད་རེད། འོ་དེ་ཚོ་གནང་ན་ཡག་པོ་རེད། ཨ་ནི་སྔོན་འགྲོ་བཏང་ཡ་དེ་ཚོ་ཡང་སྡིག་སྒྲིབ་སྦྱོང་བ་ཡ་ལ་འགྲོ་གི་ཡོད་རེད། བླ་མའི་བཀའ་སྒྲུབ་པ་དེ་ཚོ་ཡང་སྡིག་སྒྲིབ་སྦྱོང་བ་ལ་འགྲོ་གི་ཡོད་རེད། ད་དེ་ནས་གསུམ་པ། རང་ལ་གདོན་བགེགས་ཀྱིས་གནོད་ན། ཨ་རེ་དེ་ཤོག་ཨ། ད་དེ་དེ་རེད། གདོན་ལ་མཆོད་པའི་སྦྱོར་བ། ད་གདོན་ལ་མཆོད་པ་གདོན་འདྲེ་འདྲ་བོ། ལྷ་ཀླུ་ཟེར་ཡ་འདྲ་བོ། མི་མ་ཡིན་ཟེར་ཡ་འདྲ་བོ། དེ་འདྲས་ཀྱི་གནོད་པ་བྱུང་སོང་ན་ཨ་ནི་ག་རེ་བྱེད་དགོས་རེད་པས་ཟེར། ད་དེ་རེད། ད་འདི་རྐྱེན་ངན་ལམ་ཁྱེར་བྱེད་དགོས་རེད་བ། ད་རྐྱེན་ངན་ལམ་ཁྱེར་བྱེད་སྟངས་གཟིགས་ཡ། དེ་ཡ་མཚན་པོ་ཡོད་རེད་ད། དེ་འདུག་བ། རང་ལ་གདོན་བགེགས་ཀྱིས་གནོད་ན། གནོད་བྱེད་དེ་དག་མདུན་དུ་བཀུག་གནོད་པ་བྱེད་མཁན་ཚང་མ་མདུན་ལ་ཡ་ཚུར་ཡོད་བསམ་བཀུག་ལྷར་གསལ་ལ་གཏོར་མ་སྦྱིན་གསུངས་སོང་བ། འོ་ད་དེ་རེད། གནོད་བྱེད་ཀྱི་གདོན་འདྲེ་ལ་སོགས་པ་དེ་དག་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་བསྒོམ། དེ་དག་གི་རྒྱུད་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡོད་རེད། འོད་གསལ་དེ་ཁོ་རང་གི་འོད་གསལ་དེ་ཁོ་རང་གིས་ཤེས་སོང་བསམ། དེ་འདྲའི་གི་ཐོག་ནས་འོད་གསལ་དེ་ཡི་ངང་ལས་ཨ་ནི་གདོན་འདྲེ་འདི་གྱད་དེ་ཚང་མ་ལྷ་ལ་ཡ་ཡི་དམ་ལ་ཡ་བསྐྱེད། བསྐྱེད་ནས་དེ་ནས་མཆོད་པ་ཕུལ་དགོས་པ་རེད། འདུག་བ། ལྷར་གསལ་ལ་གཏོར་མ་སྦྱིན་ཏེ། ཁྱོད་ཀྱིས་སྔར་བདག་གི་བྱང་ཆུབ་ཀྱི་སེམས་སྦྱོང་བའི་གྲོགས་བྱས་པ་བཀའ་དྲིན་ཆེ། ད་གདོན་འདྲེ་ལ་ཁོང་ཁྲོ་ཟ་ཡ་ཕར་བཞག་ད་དུང་ཁྱེད་རང་གིས་རྐྱེན་བྱས་ནས་ང་བྱང་ཆུབ་ཀྱི་སེམས་སྒོམ་ཐུབ་སོང་། བཀའ་དྲིན་ཆེ་ཟེར་ཞུས། ད་ཡང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སོགས་རྐྱེན་ངན་ཐམས་ཅད་བདག་ལ་སྨིན་ཏེ། སེམས་ཅན་སྡུག་བསྔལ་ལས་བྲལ་བར་མཛད་དུ་གསོལ། བྱང་ཆུབ་ཀྱི་སེམས་ཉིད་བསྐྱེད་པར་མཛད་དུ་གསོལ་ཞེས་ཕྲིན་ལས་བཅོལ་ཏེ། ལུས་སེམས་བདེ་བོ་ལས་བཏང་ཟེར་ཏེ། དེ་པིན་སིལ་གྱི་རྟགས་སྐྱོན་དང་། ང་ཚོ་དཔེ་ལྷ་ཡིས་གནོད་སོང་། ཀླུ་ཡིས་གནོད་སོང་། ཅིག་གདོན་འདྲེ་གིས་གནོད་སོང་། ཅི་ཅིག་གིས་གནོད་སོང་ཟེར་དུས་བུ་སུ་དོག་པོ་ཞེ་པོ་བྱེད་ཀྱི་འདུག་བ། དེ་ནི་ཁོང་ཁྲོ་ཡི་ཟ་བྱེད་ཀྱི་འདུག་བ། དེ་ནི་བད་ཀར་ཚ་གི་དང་ཚིག་གི་ཆགས་པའི་འདི་འདྲ་ཅིག་འདི་འདྲ་མ་བྱེད་པ་བྱས། ད་ལྟ་འདི་ཚོ་ནང་བཞིན་བྱས་ནས་སྒོམ་རྒྱབ་ཐུབ་ན། རྐྱེན་ངན་ལམ་ཁྱེར་བྱེད་ཐུབ་ན། ལུས་དང་སེམས་བདེ་པོ་ལས་འགྲོ་གི་རེད། གདོན་འདྲེ་ཁོས་ག་ཡང་བྱེད་ཐུབ་ཀྱི་མ་རེད་བ། ངས་པུ་རུ་པུ་རུ་ལབ་དགོས། ང་ལ་ཡང་གདོན་འདྲེ་གི་གནོད་པ་འདི་འདྲ་ཡོང་གི་འདུག་ད། གནོད་པ་འདི་འདྲ་ཡོང་གི་འདུག་སྟེ། བྱམས་པ་དང་སྙིང་རྗེ་འདྲ་པོ་འདི་འདྲ་སྒོམ། ཕར་གད་མོ་ཤོར་བྱས་བསྡད་རོགས། ཁོ་ལོག་འགྲོ་གི་འདུག་རང་བཞིན་གྱིས་ཞི་འགྲོ་གི་འདུག་བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ཙམ་པ། ཅིག་གང་ལྟར་སོ་སོ་རང་གི་བསམ་བློ་གཏོང་སྟངས་ལ་དཔེ་རག་ཡོད། ད་གདོན་འདྲེ་དེ་སླེབས་སོང་། ལམ་སང་ཁོང་ཁྲོ་ཟ། ལམ་སང་དེ་མཉམ་དུ་ཅིག་བྱེད་དགོས་དྲན། ཨ་ནི་དེ་འདྲས་བྱེད་ག་བྱེད་དུས་ཙམ་པ་གླགས་མ་ཁེལ་བའི་སྒང་ལ་ཁོས་ཚུར་གནོད་བྱས་ན་ཨ་ཁུ་དེ་རེད་བ། དེ་ལས་ལམ་སང་རྐྱེན་ངན་བྱང་ཆུབ་ལམ་ཁྱེར་གྱི་ད་གཙོ་བོ་དེ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། མ་གི་འོག་ལ་ཡོད་རེད། གཅིག་ཆོད་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་རྐྱེན་བཟང་པོ་ངན་པ་ག་རེ་བྱུང་ན་ཡང་བྱང་ཆུབ་སེམས་གཙོ་བོ་བསྒོམས་ནས་བསྡད་བཞག་པ་ཡིན་ན། ཨ་ནི་བདེ་པོ་ལས་འདྲ་ཅིག་རེད་འདུག་བ། འོ་ད་འདི་རྟགས་སྐྱོན་ཨ། ལུས་སེམས་བདེ་པོ་ལས་བཏང་ནས་རེ་དོགས་དང་བདེ་སྡོད་ཀྱི་རྟོག་པ་རྦད་ཀྱིས་བཅད་དེ་བཞག་སྙིང་ཐག་པ་ནས་ཉམ་ང་བ་མི་བྱ་བར་རྐྱེན་ངན་གང་ཡང་དོན་དུ་གཉེར་བའི་དགའ་བ་ཁྱད་པར་ཅན་བྱའོ། པིན་སིལ་རྟགས་སྐྱོན། ད་འདི་ཐུབ་མཁན་ཚོ་གིས་རྐྱེན་ངན་ལམ་ཁྱེར་གྱི་ཉམས་ལེན་བྱེད་ཐུབ་མཁན་ཚོ་འདི་བྱེད། གལ་ཏེ་དེ་འདྲས་བྱེད་མ་ཐུབ་ན་ག་རེ་བྱེད་ག་ལབ་ན་དེ་འོག་དེ། གལ་ཏེ་དེ་ལྟར་བློ་སྟོབས་མི་ནུས་ན། ད་དེ་འདྲས་བྱེད་མ་ཐུབ་ན་ཨ་ནི་ག་རེ་བྱ། དེ་ལ་གཏོར་མ་བཏང་། བདག་པས་གཞན་གཅེས་པའི་གཏོང་ལེན་བསྒོམ་ལ། ངས་ཁྱོད་ལ་འཕྲལ་དང་ཡུན་ལ་གང་ཕན་བྱ་ཡིས། ང་ཡི་ཆོས་ཀྱི་བར་ཆད་མ་བྱེད་ཅིག་ཅེས་བཀའ་བསྒོ་བྱ་དགོས་པར་གསུངས་པ་ལྟར་བྱའོ། ད་ངས་ཁྱེད་རང་ལ་ཡང་གང་ཐུབ་ཅི་ཐུབ་ཀྱི་རོགས་པ་བྱེད་དགོས། ང་ལ་གནོད་པ་མ་སྐྱེལ་འདུག་ལབ་ལབ་རེད། ད་དེ་ནས་བཞི་པ། ད་བཞི་པ་དེ་རེད། བཞི་པ་དེ་ག་རེ་རེད་ཟེར་ན། མཁའ་འགྲོ་ཆོས་སྐྱོང་ལ་མཆོད་གཏོར་འབུལ་བ། ད་ང་རང་ཚོ་སྔགས་ག་ས་མདོ་སྔགས་ཐུན་མོང་གི་སྐབས་ལ་ཡིན་ན་ཡང་བསྟན་པ་སྲུང་བའི་ལྷ། ཨ་ནི་ང་རང་ཚོ་སྤྱན་མི་བཟང་དང་རྣམ་ཐོས་སྲས་ག་རེ་ཟ། འཕགས་སྐྱེས་པོ་དང་མིག་མི་བཟང་། སྤྱན་མི་བཟང་དང་རྣམ་ཐོས་སྲས་ཟེར་ནས་རྒྱལ་པོ་ཆེན་པོ་བཞི། བདག་ཅག་གི་སྟོན་པའི་གི་བསྟན་པ་སྲུང་བ་ལ་བསྐོ་བཞག་བྱས་རེད་བ། ད་ང་ཚོ་ཆོས་བྱེད་མཁན་ཅིག་ལ་ཁོ་ཚོས་གྲོགས་གནང་དགོས་ཀྱི་ཡོད་རེད། ང་ཚོ་གིས་ཁོ་རང་ཚོ་ལ་གྲོགས་བཅོལ་དགོས་རེད། ད་འདི་མདོ་སྔགས་ཐུན་མོང་བ་བྱས། སྔགས་ཐུན་མོང་མ་ཡིན་པ་ལ་ རྩ་གསུམ་གལ་ཆེན་པོ་རེད་བ། བྱིན་རླབས་ཀྱི་རྩ་བ་བླ་མ། ཡི་དམ་གྱི་རྩ་བ། ཁ་ས་དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྲུང་མ་མཁའ་འགྲོ། དེ་ཡིན་དུས་ཙམ་པ་གཏོར་མ་ཕུལ་ཡ་དེ་ཚོ་ཡང་གལ་ཆེན་པོ་རེད། འོ་ད་འདུག་སེ་མར་འགྲོ། བཞི་པ་ནི། རྒྱལ་པོ་ཆེན་པོ་བཞི་ལ་སོང་བ། རྒྱལ་པོ་ཆེན་པོ་བཞི་དེ་སུ་རེད། འཕགས་སྐྱེས་པོ། མིག་མི་བཟང་། སྤྱན་མི་བཟང་། རྣམ་ཐོས་སྲས། བཅོམ་ལྡན་འདས་ཀྱིས་བསྟན་པ་སྲུང་མཁན་ལ་བསྐོ་བཞག་གནང་རེད། རྒྱལ་པོ་ཆེན་པོ་བཞི་ལ་སོགས་བཞི་ལ། སོགས་སྒྲའི་ནང་ལ་སྔགས་དང་འབྲེལ་བའི་ཨ་ནི་ཆོས་སྐྱོང་སྲུང་མ་མཚན་ལྡན་དེ་ཚོ། ཚེ་དང་ལྡན་པ། ཡེ་ཤེས་སྤྱན་ལྡན་འོ་དེ་ཚོ། སོགས་པས། སྟོན་པའི་སྤྱན་སྔར་ཁས་བླངས་དམ་བཅས་པ་བཞིན་དེ་དག་ལ་ཕྲིན་ལས་བཅོལ་ན་འགལ་རྐྱེན་སེལ་ཞིང་མཐུན་རྐྱེན་སྒྲུབ་པའི་དགོས་པ་ཡོད་པ་ལྟར། དེ་སྤེན་ཚེ་གི་རྟགས་སྐྱོན། བྱས་ཙང་ང་རང་ཚོ་མཚམས་བསྡད་ཡོང་དུས་ཙམ་པ་ཨ་ནི་མཚམས་ལྷ་སྐྱེ་ཡག་གི་དེ་ཚོ་གསུང་ཡག་དེ་རྒྱུ་མཚན་འདི་དང་འབྲེལ་བ་ཡོད་རེད་བ། ལྟར། འདིར་ཡང་མཁའ་འགྲོ་ཆོས་སྐྱོང་རྣམས་ལ་མཆོད་གཏོར་ཕུལ་ཏེ། ཆོས་སྤྱི་དང་བདག་གཞན་མཉམ་བརྗེ་ཡི་བྱང་ཆུབ་ཀྱི་སེམས་བསྒོམས་པས་འགལ་རྐྱེན་སེལ་ཞིང་། ཡང་མཆོད་གཏོར་ཕུལ་ཟེར་དུས་ཙམ་པ་གཏོར་མ་འདྲ་ཅིག་བཟོས། ཅིག་གི་ཞལ་ཟས་འདྲ་བཟོས་དེ་འདྲ་བྱེད་དགོས་མ་རེད་ད། སྔོན་མ་རྒྱ་གར་ལ་དེ་འདྲའི་ག་པར་ཡོད་རེད། ལ་ཌུ་དང་དེ་འདྲའི་ཟ་ཡག་བཏུང་ཡག་འབྲས་དང་ལྡ་ལི་དང་ག་རེ་ཡོད་པ་ཚང་མ་ཨ་ནི་ཆོས་སྐྱོང་ཁོ་རང་ལ་ཡང་ཕུད་འདྲ་པོ་དེ་ཕུལ་བཞག་ན་འགྲིག་གི་ཡོད་རེད། རེད་སོང་བ། འདིར་ཡང་ཆོས་སྐྱོང་རྣམས་ལ་མཆོད་གཏོར་ཕུལ་ཏེ་ཆོས་སྤྱི་དང་བདག་གཞན་མཉམ་བརྗེ་ཡི་བྱང་ཆུབ་ཀྱི་སེམས་བསྒོམས་པས་འགལ་རྐྱེན་སེལ་ཞིང་མཐུན་རྐྱེན་ཚང་བའི་གསོལ་འདེབས་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་རྐྱེན་ངན་བྱང་ཆུབ་ལམ་དུ་མཛད་པ་ལྟར་བདག་གིས་ཀྱང་ལམ་དུ་བྱེད་ནུས་པ་དང་། དེ་བཞིན་དུ་བྱང་ཆུབ་ཀྱི་སེམས་བསྐྱེད་ནས་གོང་དུ་འཕེལ་ཏེ་ལུས་ངག་ཡིད་གསུམ་མཐོང་ཐོས་དྲན་རེག་གི་སྒོ་ནས་སེམས་ཅན་ལ་ཕན་ཐོགས་པའི་ཕྲིན་ལས་མཛོད་ཅིག་ཅེས་ཕྲིན་ལས་བཅོལ་དགོས་པར་གསུངས་པ་ལྟར་བྱ་བ་ཡིན། དེ་བཞིན་དུ་རྐྱེན་ངན་ལམ་ཁྱེར་བྱ་ཚུལ་གཞན་ཅི་ཡོད་འདིར་བླངས་ལ་ཉམས་སུ་བླང་བར་བྱའོ། ད་དེ་ནས་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། ད་འདི་རེད་ད། ད་ང་རང་ཚོ་འདི་ང་རང་ཚོ་སྤྱིར་བཏང་ནས་ད་ཚང་མ་ལ་ཕན་ཐོགས་རེད། ལྷག་པར་དུ་ཡང་མི་མང་ཚོགས་ལ་ཨ་ནི་ཅིག་གི་ཐ་མ་གསོན་པའི་རིང་ག་དེ་ཡང་ཆོས་བྱེད་སྟངས་སྡོམ་རྒྱབ་མ་ཐུབ་པ། ཤི་ཁ་ལ་མོ་དེ་ཡང་ག་རེ་བྱེད་དགོས་རེད་བསམ་ནས་བྱེད་སྟངས་མ་ཤེས་པའི་དཀའ་ངལ་འཕྲད་སོང་ན། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་དེའི་གི་ལུང་དང་ཁྲིད་དེ་ཞུས་ནས་ད་ག་རང་ཉམས་ལེན་བྱས་པ་ཡིན་ན་འགྲིག་གི་རེད། ད་ལྟ་འདི་མི་མང་སྤྱི་ཡོངས་ལ་དཔེ་མ་སྲིད་ཕན་ཐོགས་ཡོད་རེད་ད། ད་འདི་མར་ཞུས་ན། བཞི་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། བཞི་པ་ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ལ་གཉིས། ཚེ་འདིར་ཇི་ལྟར་བྱ་བ། འཆི་ཁར་ཇི་ལྟར་བྱ་བའོ། དང་པོ་ནི་རྩ་བར། མན་ངག་སྙིང་པོ་མདོར་བསྡུས་པ། སྟོབས་སྔགས་དག་དང་སྦྱར་བར་བྱ། ཞེས་གསུངས་བྱས། རྩ་ཚིག་ཁོ་རང་ལ་དེ་འདྲ་འདུག་བ། མན་ངག་སྙིང་པོ་མདོར་བསྡུས་པ་གསུངས་འདུག་བ། དེ་ག་རེ་རེད་ཟེར་ན་སྟོབས་ལྔ་ཡི་ཉམས་ལེན་རེད། སྟོབས་སྔགས་དག་དང་སྦྱར་བར་བྱ། ད་འདི་གི་འགྲེལ་པ། དོན་ནི་བློ་སྦྱོང་ཉམས་ལེན་པས་བློ་སྦྱོང་ཐམས་ཅད་མན་ངག་གི་སྙིང་པོ་སྟོབས་ལྔ་ཡི་ཉམས་ལེན་ཏེ། དང་པོ། འཕེན་པའི་སྟོབས་དང་། གཉིས་པ། དཀར་པོ་ས་བོན་གྱི་སྟོབས། གསུམ་པ། སུན་འབྱིན་པའི་སྟོབས། བཞི་པ། གོམས་པའི་སྟོབས། ལྔ་པ། སྨོན་ལམ་གྱི་སྟོབས་བཅས་སྟོབས་ལྔ་ཡི་ཉམས་ལེན་བྱ། འོ་ཡ། ད་འདི་ཁྱེད་རང་ཚོ་གིས་ཤེས་པ་བྱེད་ཨ། སྟོབས་ལྔ་ཟེར་ཡ་དེ་འགྲེལ་བཤད་གོ་བདེ་པོ་དེ་ལ་མ་ཡོད་རེད། དངོས་གནས་བྱས་ན་དཔེ་ཆ་མ་གསུང་ཆོས་འདི་ད་ག་ཚོད་ལུང་ཁྲིད་ཙམ་མ་ཡིན་པ་ངས་མ་ཤེས་ཡག་དང་ཉམས་ལེན་བྱེད་ཡག་རང་གི་ཆེད་དུ་བྱས་ཙང་དངོས་གནས་བྱས་ན་རྒྱུགས་བལྟས་ཏེ་ལེན་དགོས་ཡ་འདྲ་པོ་ཅིག་ཡོད་རེད་ད། ལོ་མཇུག་མ་ཡོང་དུས་སྐད་ཆ་དྲི་གིན་དང་ཧོབ་ཧོབ་ཏུ་གང་དུ་སྟོབས་ལྔ་ག་རེ་རེད་ཟེར་དུས་གསུང་ཡག་དགོས་རེད་ད། རེད་བ། དེ་ལས་དང་པོ་འཕེན་པའི་སྟོབས་ནི། ད་འཕེན་པའི་སྟོབས་ཡིན་ད། མདོ་དཀོན་བརྩེགས་ལས། ཆོས་ཐམས་ཅད་རྐྱེན་བཞི་ཁ་ད་ཆོས་རྣམས་ཐམས་ཅད་རྐྱེན་བཞི་སྟེ། འདུན་པའི་རྩ་ལ་རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་འདྲའི་འབྲས་བུ་ཐོབ་པར་འགྱུར། ཞེས་དང་། སྤྱོད་འཇུག་ལས། དགེ་བའི་ཆོས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། ཞེས་གསུངས་པ་ལྟར་འདི་ཁུངས་བྱས། ད་དོན་དག་འདི་རེད་དེ། བྱ་བ་གང་ཞིག་མ་བྱས་གོང་དུ་རྩ་བ་ཀུན་སློང་དང་བྱ་བ་དེ་དོན་དུ་གཉེར་བའི་འདུན་པའམ་མོས་པ་དེ་ཤིན་ཏུ་གནད་ཆེ་སྟེ། འདུན་པའི་རྩ་ལ་རབ་ཏུ་གནས་སོ། འདུན་པ་ཟེར་ཡ་དེ་དོན་གཉེར་གྱི་འདུན་པ་དེ་རེད་བ། ཤིན་ཏུ་གནད་ཆེ་བས། བློ་སྦྱོང་ཉམས་ལེན་པས་ཐོག་མར་བྱ་བ་དེ་བྱེད་པའི་བློ་ཡི་འཕེན་པ་གཏོང་དགོས་གལ་ཆེ། དེའི་ཚུལ་ནི་ད་འདིར་ད། འཕེན་པའི་སྟོབས་ཟེར་དུས་ཙམ་པ། བློ་སྦྱོང་གི་ཉམས་ལེན་ག་རེ་བྱེད་ཀྱི་ཡོད་ནའི་དེ་ཉམས་ལེན་དེ་དང་དེ་མ་བྱེད་སྔོན་ལ་བློ་ཡི་འཕེན་པ་བཏང་ཡ་དེ་ལ་འཕེན་པའི་སྟོབས་ལབ་པ་རེད། གལ་ཆེ། བློ་ཡི་འཕེན་པ་གཏོང་དགོས་གལ་ཆེ། དེའི་ཚུལ་ནི། ད་ནས་སངས་རྒྱས་མ་ཐོབ་ཀྱི་བར་དང་། བྱེ་བྲག་ཏུ་འདི་ནས་མ་ཤིའི་བར་དང་། ད་རིང་གི་ཉིན་མོ་འདིར་བདག་འཛིན་དང་གཅེས་འཛིན་གཉིས་ཀྱིས་ཐོག་དྲངས་པའི་བསམ་པ་ངན་པ་མི་སྐྱེ་བ་དང་། དེ་དག་གི་དབང་དུ་སོང་བའི་ལུས་ངག་གི་སྤྱོད་པ་ངན་པ་སྐད་ཅིག་ཀྱང་མི་བྱ། བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་བཟང་པོ་དང་སྐད་ཅིག་ཀྱང་ཡེ་མི་འབྲལ་བར་བྱ་སྙམ་པའི་འཕེན་པ་དྲག་ཏུ་བཏང་བར་བྱ་བའོ། ཡ། སྤེལ་ཚིག་རྟགས་སྐྱོན། ད་དོན་དག་མདོར་བསྡུས་ན། འཕེན་པའི་སྟོབས་ཟེར་དུས། བྱ་བ། ཆོས་ཀྱི་བྱ་བ་གང་ཡིན་ན་དེ་མ་བྱས་སྔོན་ལ། སེམས་ཀྱི་བློ་ཡིས་འཕེན་པ་བཏང་ནས། ངས་བསམ་པ་ངན་པ། བདག་འཛིན་དང་གཅེས་འཛིན་གཉིས་ཀྱིས་གཙོ་བྱས་པའི་བསམ་པ་ངན་པ། སྤྱོད་པ་ངན་པ་དེ་དག་གི་དབང་དུ་བཏང་གི་མིན། སེམས་པ་བཟང་པོ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཀྱིས་མཚོན་པའི་ཨ་ནི་དགེ་བའི་བསམ་པ་དང་སྤྱོད་པ་འདི་གྱད་འདི་ངས་བྱེད་ཀྱི་ཡིན་ཟེར་ནས། ཀུན་སློང་གི་འཕེན་པ་འདྲ་བོ་ཅིག་བཏང་ཡ་དེ་ལ་འཕེན་པའི་སྟོབས། འགྲིག་སོང་ང་། འོ་ད་ཞོགས་ཀས་ཡར་བཞེངས་དུས་ཁོ་རང་ནས་ཀུན་སློང་འདི་འདྲའི་ཅིག་འཕེན་པ་བཏང་ཐུབ་ན་ཡག་པོ་རེད། ད་གཉིས་པ། དཀར་པོ་ས་བོན་གྱི་སྟོབས་ནི། བྱང་ཆུབ་ཀྱི་སེམས་ལ་ལེགས་པར་སྦྱོང་བའི་ཕྱིར། མཐུན་པའི་རྐྱེན་སྦྱིན་སོགས་ལས་བྱུང་བའི་ཚོགས་གཉིས་ལ་བརྩོན་པར་བྱ་བའོ། ཡ། སྤེལ་ཚིག་གི་རྟགས་བཀོད། དཀར་པོ་ས་བོན་གྱི་སྟོབས། དཀར་པོ་ཟེར་དུས་དགེ་བའི་ལས་རེད་བ། དཀར་པོ་ཟེར་དུས་དགེ་བ་ལ་གོ་དགོས་རེད་བ། དཀར་པོ་ས་བོན་ཟེར་དུས་དགེ་བའི་བག་ཆགས། དཀར་པོ་ས་བོན་གྱི་སྟོབས་ཟེར་དུས་དགེ་བ་དང་དགེ་བའི་བག་ཆགས་བཞག་ཡག་གི། དགེ་བའི་བག་ཆགས་ཀྱི་ནུས་སྟོབས་ལ་རེད་བ། དེ་འདྲ་ཡིན་དུས། སོ་སོའི་ངོས་ནས་བྱང་ཆུབ་ཀྱི་སེམས་ལེགས་པར་སྦྱོང་བའི་ཆེད་དུ། དེའི་མཐུན་རྐྱེན་ལ་དགེ་བའི་བྱ་བ་སྦྱིན་པ་ལ་སོགས་པའི་དགེ་བའི་བྱ་བ་གང་ཡིན་ན་ཡང་བྱེད་ཀྱི་ཡིན་ཟེར་ནས་དགེ་བ་གསོག་པར་བྱེད་པ་འདི་དཀར་པོའི་ས་བོན་གྱི་སྟོབས་རེད། འགྲིག་སོང་ང་། དཀར་པོའི་ས་བོན་སྟོབས་ཟེར་དེ་གསལ་པོ་རེད་སོང་ང་། འདི་བྱས། ད་དེ་ནས་གསུམ་པ། སུན་འབྱིན་པའི་སྟོབས། སུན་འབྱིན་པ་ཟེར་དུས། སྐྱོན་གྱི་ཆ་དེ་མེད་པ་བཟོ་བ་ཟེར་གྱི་ཡོད་རེད་བ། སུན་འབྱིན་ཟེར་དུས་མེད་པ་བཟོ་བ། སུན་འབྱིན་པའི་སྟོབས་ནི། འགལ་རྐྱེན་བདག་འཛིན་དང་གཅེས་འཛིན་གྱིས་ཐོག་དྲངས་པའི་བསམ་པ་ངན་པའི་ཉེས་དམིགས་མཐོང་ནས་སུན་འབྱིན་པར་བྱེད་པའོ། དོན་དག་མདོར་བསྡུས་ན། བདག་འཛིན་དང་གཅེས་འཛིན་གཉིས་ཀྱིས་མཚོན་པའི་སྐྱོན་གྱི་ཆ་ཐམས་ཅད་ཨ་ནི་མེད་པ་བཟོ་གི་ཡིན་ལབ། ད་གིན་ཡ་གི་དཀར་པོ་ས་བོན་གྱི་སྟོབས་འདི་མཐུན་པའི་རྐྱེན་ཡིན་ཙང་། མཐུན་པའི་རྐྱེན་དགེ་བའི་གི་བསམ་པ་དང་སྤྱོད་པ། བྱང་ཆུབ་སེམས་གཉིས་ཀྱིས་མཚོན་པའི་དགེ་བའི་བསམ་པ་དང་སྤྱོད་པ་ཚང་མ་ཨ་ནི་ཡར་རྒྱས་བཏང་གི་ཡིན། གསོག་གི་ཡིན། ད་ལྟ་སུན་འབྱིན་པའི་སྟོབས་ལ་འགལ་རྐྱེན་ཨ་ནི་སྡིག་པ་དང་སྒྲིབ་པ་ག་ས། བདག་འཛིན་དང་གཅེས་འཛིན་གཉིས་ཀྱིས་གཙོ་བྱས་པའི་སྐྱོན་གྱི་ཆ་ཐམས་ཅད་མེད་པ་བཟོ་གི་ཡིན། འོ་དེ་བྱས། ད་དེ་ནས་བཞི་པ། གོམས་པའི་སྟོབས། ད་གོམས་པའི་སྟོབས་ལབ་ཡ་དེ། གང་གི་འདི་གས་འདི་གོམས་པར་བྱེད་དགོས་རེད་བ། བཞི་པ་གོམས་པའི་སྟོབས་ནི། བློ་སྦྱོང་དངོས་གཞིར་དུས་དང་གནས་སྐབས་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་གཉིས་དང་གཏོང་ལེན་གྱི་སྒོ་ནས་རྐྱེན་ངན་ལམ་ཁྱེར་སོགས་ལ་གོམས་པར་བྱ་བ་སྟེ། ད་དོན་དག་མདོར་བསྡུས་ན་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་དགེ་བའི་ཡོན་ཏན་ལ་གོམས་པར་བྱེད་དགོས་རེད། གོམས་པར་བྱ་བ་སྟེ། ཁུ་ནུ་བླ་མས། འགྲོ་རྣམས་བྱང་ཆུབ་སེམས་འདྲེན་བྱ། ཞེས་སོགས་ལྟར་བྱ། དེ་ལྟར་འགལ་རྐྱེན་བསལ་ཞིང་མཐུན་རྐྱེན་ཚང་བའི་སྒོ་ནས་གོམས་པར་བྱས་ན། ངེས་པར་རབ་ཀྱི་མཐར་ཕྱིན་པར་འགྱུར་ཟེར་དུས་ཙམ་པ་ད། རབ་ཀྱི་ནང་ནས་རབ། ག་ད་རབ་ཀྱི་མཐའ་ཟེར་དུས་ཡག་ཤོས་ཀྱི་གདངས་ཀྱི་མཐའ་མ། ཡག་ཤོས་མཐའ་མ་བར་དུ་སླེབས་ཀྱི་རེད་ལབ་པ་ད། རབ་ཀྱི་མཐར་ཕྱིན་པར་འགྱུར། མཐར་ཕྱིན་པར་འགྱུར་བ་ནི། སྤྱོད་འཇུག་ལས། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ནའང་ཡོད་མ་ཡིན། ཞེས་དང་། འཆད་ཁ་བས། སྐྱོན་དང་བཅས་པའི་སེམས་འདི་ལ། ཡོན་ཏན་ཆེན་པོ་གཅིག་གདའ་སྟེ། གང་ལྟར་བསླབ་པ་དེ་ལྟར་འབྱུང་། ཞེས་སོ། བྱས། ད་དཔེ་ཡག་པོ་འདུག་བ། དང་པོ་བློ་ཡི་འཕེན་པའི་སྟོབས་ཅིག་བཏང་། དེའི་གཞུག་གུ་ལ་ཡང་དཀར་པོ་ས་བོན་གྱི་སྟོབས། ཨ་ནི་ག་ས་དེ། རྣམ་པར་སུན་འབྱིན་པའི་སྟོབས། གོམས་པའི་སྟོབས་དེ་གིས་དེའི་ཉམས་ལེན་བྱས། ད་ཉམས་ལེན་དེ་བྱས་ཚར་བའི་གཞུག་གུ་ལ་བསོད་ནམས་ཅིག་བསགས་ཀྱི་རེད་བ། བསོད་ནམས་བསགས་པ་འདི་ག་རེ་བྱས་ཟེར་ན། ལྔ་པ་སྨོན་ལམ་གྱི་སྟོབས་ནི། དགེ་སྦྱོར་ཐམས་ཅད་ཀྱི་མཇུག་ཏུ། དགེ་བའི་རྩ་བ་ཅི་བསགས་པ་ཐམས་ཅད་ལ་དམིགས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་སེམས་གཉིས་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཅེས་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་པ་དང་། དུས་འདི་ནས་སངས་རྒྱས་སངས་མ་རྒྱས་ཀྱི་བར་དུ་བློ་སྦྱོང་གི་ཆོས་འདི་དང་ནམ་ཡང་མ་བྲལ་བར་ཤོག་ཅིག་ཅེས་པ་སོགས་སྨོན་ལམ་བཟང་པོ་བྱ་བའོ། དེ་རེད། སྨོན་ལམ་གྱི་སྟོབས་ལབ་ཡ་དེ་ཐ་མ་དགེ་བ་ཚང་མ་སྨོན་ལམ་རྒྱག་ཡ། ད་སྨོན་ལམ་ཡང་གང་བྱུང་མང་བྱུང་མ་རེད། བཟང་པོ་སྤྱོད་པའི་སྨོན་ལམ་དེ་གཙོ་བོ་རེད། བྱང་ཆུབ་ཀྱི་སེམས་དང་འབྲེལ་བའི་སྨོན་ལམ་དེ་གཙོ་བོ་རེད་འདུག་བ། འོ་དེ་རྒྱབ། ཡ་ད། གསོན་པའི་རིང་ག་དེ་མ་ཤི་བར་དུ་ད་ག་རང་ཉམས་ལེན་བྱས་ནས་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཚེ་འདིར་ཇི་ལྟར་བྱ་བ་ཟེར་གི་ཚེ་འདིར། ཨ་ནི། ཚེ་གཅིག་གི་ཉམས་ལེན་བསྒྲིལ་ནས་ཇི་ལྟར་བྱ་བ་ཟེར་ཡ་དེ་བསྐྱར་བཤད་མདོར་བསྡུས་ཅིག་བྱས། འདིའི་ནང་ལ་འདི་འདུག་བ། སྟོབས་ལྔ་ཡི་ཉམས་ལེན་བྱས་ནས་སྟོབས་ལྔ་ནང་ལ། དང་པོ། ཕན་པའི་འདི་གཅིག་གཟིགས་དང་། ཤོག་གྲངས་315་ལ་གཟིགས་ཨ། 315། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། 315་གི་ཐིག་ཕྲེང་བདུན་པ་ནས་གཟིགས་ཨ། མན་ངག་སྙིང་པོ་སྟོབས་ལྔ་ཡི་ཉམས་ལེན་ཏེ། དང་པོ་ཕན་པའི་སྟོབས། ད་འདི་གལ་ཆེན་ཡིན་ཙང་ཞུ་གི་ཡོད་ད། དགུང་ལོ་བགྲེས་པ་ཡིན་ནའི་འདྲ་གཞོན་པ་ཡིན་ནའི་འདྲ་ཚང་མ་ལ་ཡང་ཕན་གྱི་རེད་བ། ཕན་པའི་སྟོབས་ཟེར་ཡ་འདི། ད་ལྟ་བློ་སྦྱོང་སྐབས་ལ་སྐད་ཆ་བཤད་ཡོང་དུས་བྱང་ཆུབ་ཀྱི་སེམས་གཙོ་བོ་བཞག་པ་རེད། སྤྱིར་བཏང་མ་གཞི་ད་ཐེག་པ་ཆེན་པོའི་ཆོས་ལ་རྩ་བ་བྱང་ཆུབ་ཀྱི་སེམས་རེད། དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་ཀྱི་སེམས་ལ་སོགས་པའི་དགེ་བ་དངོས་གཞི་བྱེད་ཡ་ཅིག་ཡོད་རེད་བ། དེ་ལ་དགེ་བ་དངོས་གཞི་དེ་བྱས། དེ་འདྲའི་དེ་མ་བྱས་གོང་ལ་ཨ་ནི་བློ་ཡི་འཕེན་པ་བཏང་ཡ་ཟེར་དེ་རེད། བྱས་ཙང་ད་དགེ་བ་དངོས་གཞི་དེ་ག་རེ་ག་རེ་རེད་ལབ་ན། ཨང་ཀི་གཉིས་པ་དཀར་པོ་ས་བོན་གྱི་སྟོབས་བྱས། ཨང་ཀི་གསུམ་པ་སུན་འབྱིན་པའི་སྟོབས་བྱས། ད་དཀར་པོ་ས་བོན་གྱི་སྟོབས་དང་སུན་འབྱིན་པའི་སྟོབས་གཉིས་དེ་གོམས་འདྲིས་བྱེད་དགོས་པ་ཡིན་ཙང་བཞི་པ་གོམས་པའི་སྟོབས་ལབ་རེད་བ། བྱས་ཙང་ད་དོན་དག་མདོར་བསྡུས་ན་དངོས་གཞིའི་དགེ་བ་དེ་དཀར་པོ་ས་བོན་གྱི་སྟོབས། སུན་འབྱིན་པའི་སྟོབས། གོམས་པའི་སྟོབས་ཟེར་འདི་གསུམ་དེ་རེད་བ། དེ་འདྲའི་གསུམ་གྱི་བྱ་བ་དེ་མ་བྱས་སྔོན་ལ་བློ་ཡི་འཕེན་པ་བཏང་དགོས་རེད་བ། བྱས་ཙང་འདི་ཡིན་དུས་འཕེན་པའི་སྟོབས་ཟེར་དེ་དང་པོ་འགྲོ་དགོས་རེད་བ། བྱས་ཙང་ད་འཕེན་པའི་སྟོབས་ལ། དཀར་པོའི་ས་བོན་གྱི་སྟོབས་ནས་གསུངས་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་གཉིས་ལ་སོགས་པའི་དགེ་བ་རྣམས། དགེ་བ་སྒྲུབ་པའི་སྒོ་ནས་དགེ་བ་སྒྲུབ་ཡ་གི་ཆེད་དུ་ཚོགས་བསགས་ཀྱི་ཡིན་ཟེར་ཅིག་དེ་དཀར་པོའི་ས་བོན་གྱི་སྟོབས་བྱས། དགེ་བ་སྒྲུབ་ཡ་དང་ཚོགས་བསགས་ཡ་དེ་བྱས། གསུམ་པ། སུན་འབྱིན་པའི་སྟོབས་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་གཉིས་ཀྱི་མི་མཐུན་ཕྱོགས། གང་ཟག་གི་བདག་འཛིན་དང་རང་གཅེས་འཛིན་གཉིས་ཡིན་ཙང་། བདག་འཛིན་དང་གཅེས་འཛིན་གཉིས་ཀྱིས་མཚོན་པའི་བསམ་པ་ངན་པ་དང་སྤྱོད་པ་ངན་པ་ལ་སོགས་པ། ཨ་ནི་མི་དགེ་བའི་རིགས་སྐྱོན་གྱི་རིགས་ཐམས་ཅད་སུན་འབྱིན་གྱི་ཡིན་ཟེར་དུས་མེད་པ་བཟོ་གི་ཡིན་ཟེར་ཡ་དེ་བྱས། གཉིས་པ་དཀར་པོ་ས་བོན་གྱི་སྟོབས་དང་གསུམ་པ་སུན་འབྱིན་པའི་སྟོབས་གཉིས་གོམས་པར་བྱེད་ཀྱི་ཡིན་ཟེར་ཡ་དེ་བཞི་པ་གོམས་པའི་སྟོབས། གསུམ་རེད་བ། དེ་གསུམ་པོ་དེ་གི་སྔོན་ལ་འཕེན་པའི་སྟོབས་སྔོན་ལ་བཏང་། བྱས་ཙང་བློ་ཡི་འཕེན་པ་སྔོན་ལ་བཏང་། ཨ་ནི་དེ་གསུམ་པོ་དེ་བྱས། བྱས་ཙང་ད་འདིའི་ནང་ལ་དཀར་པོ་ས་བོན་གྱི་སྟོབས་ཟེར་ཡ་དེ་ལ་གཙོ་བོ་བྱང་ཆུབ་ཀྱི་སེམས་གཉིས་རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་སེམས། ད་ནམ་རྒྱུན་བླ་མ་སྤྱན་རས་གཟིགས་ཀྱིས་གསུངས་བསྡད་ཡ་དེ། བྱང་ཆུབ་ཀྱི་སེམས་དང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ། འོ་ད་དེ་གཉིས་དེ་གཙོ་བོར་བྱས་པའི་དགེ་བ་གང་ཡིན་པ་འདི་གྱད་དེ་ད་རང་གི་ངོས་ནས་སྒྲུབ་ཡ་དང་། དེ་འདྲའི་དགེ་བ་རྣམས་གོང་འཕེལ་དུ་འགྲོ་བ་ལ་ཡང་མཐུན་པའི་རྐྱེན་ཚོགས་བསགས་ཡ་ལ་སོགས་པ་དེ་ཚོ་བསགས་ཀྱི་ཡིན་ཟེར་དེ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཕྱག་ཅིག་འཚལ་གྱི་ཡིན་ན་ཡང་འདྲ། སྐོར་ར་ཅིག་རྒྱག་གི་ཡིན་ན་ཡང་འདྲ། མ་ཎི་ཅིག་བགྲང་གི་ཡིན་ན་ཡང་འདྲ། ལུས་ངག་ཡིད་གསུམ་གྱི་དགེ་བ་གང་བྱས་ཚང་མ་བྱང་ཆུབ་ཀྱི་སེམས་གཉིས། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེས། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་ཟེར་འདི་སྒང་ལ་འགྲོ་ཐུབ་པ་དགོས་རེད། དགེ་བ་བྱེད་ཚད། འོ་ད་དོན་དག་མདོར་བསྡུས་ན། མ་ཤིའི་གོང་ལ་གསོན་པའི་རིང་ག་ཚེ་འདིར་ཇི་ལྟར་བྱ་བ་ཟེར་ཡ་དེ་ལ་སྟོབས་ལྔ་འགྲིག་སོང་བ། ད་དེ་ནས་ཤི་ཁ་ལྷ་མོ་དེ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ཡ་དེ་ད་ད་ལྟ་འགོ་བཙུགས་རེད་ད། ཤོག་གུ་318། ཐིག་ཕྲེང་དང་པོ། 318་ཐིག་ཕྲེང་དང་པོ། གཉིས་པ་འཆི་ཁར་ཇི་ལྟར་བྱ་བ་ནི་དེ་རེད་ད། བྱས་ཙང་ད་འདི་ཡིན་པ་ཡིན་དུས། ད་ང་རང་ཚོ་ད་ལྟ་འདི་ལ་ཡ་དགུང་ལོ་བགྲེས་པ་མང་པོ་འདུག་དྲ་རྒྱ་བརྒྱུད་ནས་གསན་མཁན་ནང་ལ་ཆོས་ལ་དད་པ་ཡོད་མཁན་དགུང་ལོ་བགྲེས་པ་མང་པོ་ཡོད། ང་མཉམ་དུ་འབྲེལ་བ་ཡོད་བསྡད་པ་མང་པོ་ཡོད། དེ་ནང་བཞིན་ད་གང་ལྟར་ཐོས་བསམ་སྒོམ་པ་གནང་མཁན་མང་པོ་ཅིག་ཡོད་ཀྱི་རེད། བྱས་ཙང་ད་འདི་གལ་ཆེན་པོ་ཞེ་པོ་རེད། གཉིས་པ་འཆི་ཁར་ཇི་ལྟར་འགྱུར་བ་ཟེར་དེ་གལ་ཆེན་པོ་རེད། ནམ་ཞག་རྒྱུན་དུ་ནས་ཆོས་ཡག་པོ་ཅིག་ བྱེད་ཀྱི་ཡོད་མེད་ལ་མ་ལྟོས་པ། ཤེལ་དཀར་ལྷ་མོ་དེ་ལ་ཡ་ཨ་ནི་ཅིག་གི་འཆི་ཁའི་ཉམས་ལེན་ཡག་པོ་བྱེད་མ་ཐུབ། ལྷག་པར་ཤེལ་དཀར་ལྷ་མོ་དེ་དངངས་སྐྲག་འདྲ་བོ་སྐྱེས། ཁོང་ཁྲོ་འདྲ་བོ་སྐྱེས། ཨ་ནི་ཅིག་མ་སྐྱིད་པ་བྱས་དེ་འདྲ་བྱས་ནས་གྲོངས་པ་ཡིན་ན། དེ་ནི་སྐྱེ་བ་མཇུག་མ་དེ་ཅིག་གི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་པའི་དཔེ་ཁག་པོ་རེད་ད། བྱས་ཙང་ད་སྐྱེ་བ་མཇུག་མ་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡ་ཟེར་ཡ་དེ། སྐྱེ་བ་མཇུག་མ་དེ་ལ་འགྲོ་མཁན་དེ་སེམས་འགྲོ་གི་ཡོད་རེད་བ། བྱས་ཙང་ཤེལ་དཀར་ལྷ་མོ་སེམས་དེ་སོ་སོའི་གི་པའི་སེམས་དེ་བཟུང་ཐུབ་པ་ཅིག་དང་དྲན་ཤེས་བསྟེན་ཐུབ་པ་ཅིག་དང་སེམས་དེ་དགེ་སེམས་ངང་ལ་སྐྱེ་ཐུབ་ཡ། བྱམས་པ་དང་སྙིང་རྗེ་ལ་སྐྱེ་ཐུབ་ཡ། བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་སྐྱེ་ཐུབ་ཡ། དེ་འདྲ་ཅིག་སེམས་པ་བཟང་པོའི་ངང་ནས་ལྷོད་ཤིག་ཤིག་ཅིག་གྲོངས་ཐུབ་པ་ཡིན་ན། རྒྱུན་དུ་ཉམས་ལེན་ཞེ་པོ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར་ཤེལ་དཀར་ལྷ་མོ་འདི་བྱེད་ཐུབ་ན། ངན་སོང་ལ་སྐྱེ་གི་ཡོད་མ་རེད། བདེ་འགྲོ་ལྷ་མིའི་གོ་འཕང་སྐྱེ་འགྲོ་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཤེལ་དཀར་ལྷ་མོ་དེ་ལ་དཔེ་མ་སྲིད་ཀྱི་ཤུགས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ན་ནིང་ང་འདི་འདྲ་མ། ཧ་བ་པུར་མ་རེད། འདི་འདྲ་མ། དམག་མི་གི་རྒན་གསོ་ཁང་ལ་ཡང་སྐད་བཏང་སོང་བ། ཨོ་དེ་མ་ཅིག་ཕྱིན་རྗེས་ནང་ཆོས་ངོ་སྤྲོད་བྱེད་དུས་གཙོ་བོ་ངས་འདི་བཤད་པ་ཡིན། འཆི་ཁའི་སྟོབས་ལྔ་ཡི་ཉམས་ལེན་འདི་བཤད་པ་ཡིན། བྱས་ཙང་འདི་ཡིན་པ་ཡིན་དུས་ད་ལྟ་དགུང་ལོ་བགྲེས་པ་ཚོ་གིས་འདི་དགོངས་བཞེས་གནང་ནས་ཡག་པོ་ཅིག་ད་རིང་ཤེས་པ་བྱས་ཨ། རེད་སོང་བ། ད་འདིར་མ་ཞུ་གི་ཡིན་ད། ཐེག་ཆེན་འཕོ་བའི་གདམས་ངག་ནི། སྟོབས་ལྔ་ངེས་ཡིན་སྤྱོད་ལམ་གཅེས། ཞེས་གསུངས་ས། ད་འདི་ནང་ལ་གཟིགས་དང་། ཐེག་ཆེན་འཕོ་བའི་གདམས་ངག་ཟེར་ཞིག་འདུག་བ། འཕོ་བ་འཕོ་བ་ཟེར་ཞིག་ཐེག་པ་ཆེན་པོའི་གསུང་རབ་ནས་གསུངས་བཞག་པ། ཤེལ་དཀར་ལྷ་མོ་འདི་ལ་རང་གི་སེམས་དེ་ཚེ་འདི་ནས་ཡར་སྐྱེ་ཅིག་འཕོ་དགོས་རེད་ད། སེམས་འདི་གཟུགས་པོ་འདི་ནང་ལ་བསྡད་ཀྱི་མ་རེད། འདི་ནས་མར་ཕྱི་ལོགས་ལ་ཐོན་དགོས། འཕོ་དགོས་རེད། བྱས་ཙང་ད་དེ་ཚེ་འདི་ནས་ཕར་འཕོ་བའི་སྐབས་ལ་ཨ་ནི་ཉམས་ལེན་ག་རེ་བྱེད་དགོས་རེད་ཟེར་ཡ་དེ་གསུང་གི་ཡོད་རེད། ཐེག་ཆེན་འཕོ་བའི་བྱས། ཉམས་ལེན་བྱེད་ཀྱི་གདམས་ངག་དེ་གདམས་ངག་ནི། ག་རེ་རེད་ལབ་ན། ད་གདམས་ངག་གི་ནང་ནས་ཡག་ཤོས་དེ་སྟོབས་ལྔ་ངེས་ཡིན་སྤྱོད་ལམ་གཅེས། སྟོབས་ལྔ་གི་ཉམས་ལེན་དེ་རེད། ཨ་ནི་ཤེལ་དཀར་ལྷ་མོ་དེ་ལ་ཉལ་སྟངས་དང་བྱེད་སྟངས་ཀྱི་སྤྱོད་ལམ་ཅིག་ཡོད་རེད། དེ་གཅེས་པོ་ཟེར་དུས་གལ་ཆེན་པོ་རེད། དེ་བྱེད་ཤོག་ད་དེ་གསུངས་རེད། ད་འདི་ཚིག་གི་གོ་བ་བྱས། ད་དོན་གྱི་མར་འགྲོ་གི་ཡིན་ད། དོན་ནི། བློ་སྦྱོང་ཉམས་ལེན་པས་རང་གི་མི་ཚེ་ཧྲིལ་པོར་བྱས་པའི་ཆོས་དེ་འཆི་ཁར་ཕན་དགོས་པས་བྱས། ད་ད་ལྟ་འདི་བློ་སྦྱོང་ཉམས་ལེན་བྱེད་མཁན་གཅིག་དང་འབྲེལ་ནས་གསུང་གི་ཡོད་རེད་བ། ད་བློ་སྦྱོང་ཉམས་ལེན་བྱེད་མཁན་ཡིན་ན་ཡིན་འདྲ། བྱེད་ཀྱི་མེད་ན་ཡིན་འདྲ། རྒྱུན་དུ་བྱེད་ཀྱི་ཡོད་ན་བྱེད་ཀྱི་མེད་ན་ཡིན་འདྲ། འཆི་ཁ་ཉམས་ལེན་འདི་བྱེད་ཐུབ་ན་འགྲིག་གི་ཡོད་རེད། སྟོབས་ལྔ། ད་དེ་ཡིན་ད། འཆི་བ་ལ་ཉེ་བའི་ཚེ། བློ་སྦྱོང་འདིའི་སྒོ་ནས་འཕོ་ཐུབ་པ་ཞིག་དགོས། དེ་བས་འདིར་འཆི་ཁའི་ཉམས་ལེན་སྟོབས་ལྔ་གསུངས་པ་སྟེ་བྱས། ད་འདི་འདུག་སྟེ། འཆི་བ་ལ་ཉེ་བའི་ཚེ། བློ་སྦྱོང་འདིའི་སྒོ་ནས་འཕོ་ཐུབ་པ་དགོས་ལབ་འདུག་བ། དེ་རྟགས་སྐྱོན། བྱས་ཙང་ང་རང་ཚོ་མང་པོ་ཅིག་ཨ་ནི་ཤེལ་དཀར་ལྷ་མོ་དེ་ལ་ཤི་སྟངས་དེ་མི་ཤི་བ་དང་དུད་འགྲོ་ཤི་བ་གཅིག་པ་གཅིག་རྐྱང་། ཅེས་ཁྱད་པར་གང་ཡང་མེད་མཁན་ཅིག་ཡོད་རེད། ད་དུང་དུད་འགྲོ་ཤི་སྟངས་འདི་ཚོ་ལས་དུད་འགྲོ་ཟེར་མཁན་དེ་ལ་རྣམ་རྟོག་ཞེ་དྲག་ཡོད་མ་རེད་བ། ཁ་རི་ཁ་ཐུག་ཁ་ཐུག་ག་རེ་ག་རེ་ཡོད་པ་འདི་རང་ཟ་ཡ་ཡོད་ན་ཟ། བཏུང་ཡ་ཡོད་ན་བཏུང་། ཉལ་ཡ་ཡོད་ན་ཉལ། འདུག་སེ་འགྲོ་གི་ཡོད་རེད། མི་ལ་རྣམ་རྟོག་མང་པོ་ཡོད་ཡོད་ཙང་ཤེལ་དཀར་ལྷ་མོ་དེ་རྣམ་རྟོག་ཁྱད་མཚར་པོ་དེ་འདྲ་སྐྱེ་ཡ་ཡོད་རེད། བྱས་ཙང་ཀ་དུད་འགྲོ་ཤི་ནས་གདོན་འདྲེ་ལ་སྐྱེ་མཁན་དང་མི་ཤི་ནས་གདོན་འདྲེ་སྐྱེ་མཁན་བྱས་ན་མི་ཤི་ནས་གདོན་འདྲེ་སྐྱེ་མཁན་མང་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ཤེལ་དཀར་ལྷ་མོ་དེ་ལ་དུད་འགྲོ་ཤི་བ་ནང་བཞིན་དང་མི་ཡིན་ན་ཡང་ཅིག་ཤི་ནས་གདོན་འདྲེ་ལ་སྐྱེ་འགྲོ་ཡ་འདྲ་པོ་དེ་འདྲས་ཀྱི་ཤི་སྟངས་དེ་འདྲས་མ་ཡིན་པ། དེ་ཤི་སྟངས་དེ་ཡག་པོ་ཅིག་ངང་ནས་ཤི་དགོས་རེད། ད་དེ་ལ་ཡང་སྤྱིར་བཏང་ཆོས་ཁས་མ་ལེན་མཁན་ཅིག་ཡིན་པ་ཡིན་ན་ཡ་རབས་སྤྱོད་བཟང་ཟེར་ཡ་གི་ཡ་རབས་ཀྱི་བསམ་པ་དང་འབྲེལ་ནས་ཤི་ན་ཡང་དཔག་ཚོད་ཀྱི་ཕན་ཐོགས་ཡོད་རེད། རེད་བ། ད་དེ་སྒང་ལ་ཆོས་ཁས་ལེན་མཁན་ནང་ཆོས་ཁས་ལེན་མཁན་ཡིན་ན་སྐྱབས་འགྲོའི་བསམ་པ་དང་འབྲེལ་ནས་ཤི་བ་ཡིན་ན་ཡག་པོ་ཡོད་རེད། ད་ནང་པའི་སྒང་ལ་ང་ཚོ་ཐེག་ཆེན་པ་ཡིན་ཟེར་མཁན་ཅིག་ཡིན་ན། འོ་ད་བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་ཀྱི་སེམས་རྣམ་པ་གཉིས་གང་རུང་སྒོམ་ནས་ཤི་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད། བྱས་ཙང་ད་དེ་འདྲ་མ་སྲིད་ཡ། འཆི་བ་ལ་ཉེ་བའི་ཚེ་བློ་སྦྱོང་འདིའི་སྒོ་ནས་འཕོ་ཐུབ་པ་ཞིག་དགོས། དེ་བས་འདིར་འཆི་ཁའི་ཉམས་ལེན་སྟོབས་ལྔ་གསུངས་པ་སྟེ། དེ་ཡང་དང་པོ། ད་ད་གིན་གསོན་པའི་རིང་ག་གི་ཉམས་ལེན་འདི་ལ་འཕེན་པའི་སྟོབས་དང་པོ་སླེབས་ཀྱི་འདུག་བ། ད་ད་ལྟ་འདི་ལ་འཕེན་པའི་སྟོབས་དང་པོ་མ་རེད། ཤེལ་དཀར་ལྷ་མོ་ལ་འཕེན་པའི་སྟོབས་དེ་གཞུག་གུ་ཡོང་གི་རེད། ད་དང་པོ་དཀར་པོ་ས་བོན་གྱི་སྟོབས་དེ་རེད་ད། ད་ང་རང་ཚོ་དཔེར་ན་ལོ་60 70 80 ད་60ཨ་ལེ་སྔོན་ལ་ནམ་ཞག་རྒྱུན་དུ་ནས་འཆི་ཡག་གི་གྲ་སྒྲིག་བྱེད་མཁན་ཡིན་ན། དཀར་པོའི་ས་བོན་གྱི་སྟོབས་ཉམས་ལེན་རྒྱུན་དུ་བྱས། ལྷག་པར་དུ་ཡང་རྒན་གོག་ཆགས་ནས་ད་ཨེམ་ཆི་གིས་ཡང་ད་རེ་བ་མི་འདུག་ཉེན་ཁ་འདུག་ཟེར་ཡ། སོ་སོ་ཡིན་ན་ཡང་ཧ་གོ་གི་རེད། ད་ཕར་འཆི་བའི་རྟགས་འདྲ་བོ་ཐོན་འདི་འདྲ་བྱུང་ན། འཆི་ཡག་གི་དུས་ཚོད་མ་སླེབས་གོང་ནས་ཤི་ཁ་ལ་མོ་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་དང་པོ་དཀར་པོའི་ས་བོན་གྱི་སྟོབས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་གནང་དགོས་རེད། ད་འདི་ག་འདྲ་བྱེད་དགོས་རེད་ཟེར་ན། དང་པོ་དཀར་པོའི་ས་བོན་གྱི་སྟོབས། གཉིས་པ་སྨོན་ལམ་གྱི་སྟོབས། གསུམ་པ་སུན་འབྱིན་པའི་སྟོབས། བཞི་པ་འཕེན་པའི་སྟོབས། ལྔ་པ་གོམས་པའི་སྟོབས། དང་པོ། དེ་ལས་དང་པོ་ནི་ཟེར་དུས་ད་དཀར་པོའི་ས་བོན་གྱི་སྟོབས་ཉམས་ལེན་བྱེད་སྟངས་འདི་རེད་ད་དེ། དང་པོ་ནི། ད་ཡག་པོ་དོ་སྣང་སྤྲད་ཨ། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་ཟེར། ད་ལས་རྒྱུ་འབྲས་ལ་ཡིད་ཆེས་ཅིག་འགྲོ་དགོས་རེད་བ། ད་ང་ཤི་ནས་སྐྱེ་བ་ག་རེ་ལེན་དང་མ་ལེན། བཟང་དང་ངན་ག་རེ་ལེན་མིན་དེ་ལས་རྒྱུ་འབྲས་ཀྱི་ཐོག་ནས་འགྲོ་དགོས་རེད་ཟེར། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས། སྡིག་པ་དང་ཉེས་པའི་ཚོགས་ལ་འཇིགས་ནས་སྡིག་པ་དག་པར་བྱས་ཏེ། ངོས་ད་ག་ད་འདི་སྡིག་པ་ག་རེ་ཡོད་པ་དེ་དག་ཐབས་བྱས། དེ་དག་པར་བྱས་པའི་ཐོག་ནས་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། ངོས་རང་ཤི་ནའང་རུང་སྙམ་དུ་འཆི་ཁར་ཉམ་ང་བ་དང་བག་ཚ་བ་མེད་པར་བྱ་བ་དང་། དེ་སྤྱིའི་ཆ་ནས་གཅིག་བྱས། ཡང་འདུལ་བ་ལུང་ལས། འཆི་ཁར་ཆགས་པའི་དབང་གིས་སྦྲུལ་གདུག་པར་སྐྱེ་བའི་ལོ་རྒྱུས་གསུངས་པས། བུ་མོ་ཞིག་རྒྱ་མཚོ་ནང་ལ་ཡར་འགྲོ་ཡོང་དུས་ཨ་ནི་བུ་མོ་དེ་སོ་སོའི་གདོང་དེ་ཤེལ་སྒོ་ནང་ལ་བལྟས་བསྡད་དགོས་ར། ཆགས་པ་གི་ཐོག་ནས། ཨ་ནི་རྒྱ་མཚོ་ཡར་མར་གཅིག་དཀྲུགས་ཡོང་དུས་ཙམ་པ་ཨ་ནི་གྲུ་གཟིངས་མགོ་རྟིང་ལོག་བུ་མོ་དེ་སོ་སོའི་གདོང་ལ་ཆགས་ཀྱི་ཆགས་ཀྱི་ཤི་རེད། ད་ཤི་ནས་ཨ་ནི་ཁོ་རོ་ཡིན་ཙང་རྒྱ་མཚོ་གི་ག་ལེ་ག་ལེ་རྒྱ་མཚོའི་མཐའ་ལ་གཡུགས། ཨ་ནི་ཕ་གི་ག་རེ་ཟེར་དགོས་རེད། རྒྱ་མཚོའི་མཐའ་ལ་ཡ་བྱེ་མ་དཀྱིལ་ལ་ཡ་མོ་ཡི་རོ་དེ་ག་ལེ་ག་ལེ་ད་སྐམ་ནས་རུས་ཁོག་གཅིག་པོ་ལྷག་ད་མིག་དང་སྣ་བུག་དེ་ཚང་མ་ཡོད་བསྡད་པ། ད་དེ་ནང་ལ་སྦྲུལ་གཅིག་ཆགས། སྦྲུལ་དེ་ནི་མིག་ནས་ཡར་ཐོན། སྣ་ཁུང་ནས་འཛུལ། ཡང་ནི་ཁ་ནས་ཐོན། དེ་འདྲའི་ཅིག་གདོང་ཁོ་རང་ལ་སྐོར་རྒྱབ་བསྡད་པ་སྦྲུལ་དེ། བྱས་ཙང་སྦྲུལ་དེ་ག་རེ་རེད་འདུག་ལབ་ན། ད་ལྟ་ཤི་འགྲོ་མཁན་བུ་མོ་དེ་སྦྲུལ་ལ་སྐྱེས་འདུག་བ། ད་སྦྲུལ་ལ་སྐྱེས་ཡོང་དུས་ད་ཁོ་རང་སྔ་མ་གི་གཟུགས་པོ་དེ་ཤི་བ་དེ་རུས་ཁོག་ཆགས་བསྡད་ཡོད་རེད། ཁོ་གདོང་ལ་ཆགས་པ་ཡིན་ཙང་ད་ག་རང་སྐོར་ར་བརྒྱབ་ནས་ཆགས་རེད། ཨོ་དེ་འདྲ་ཡོད་རེད། དེ་ཡིན་དུས་ཨོ་འདི་གསུངས་ད། ངོས་རང་ཁ་ས་འདི། འཆི་ཁར་ཆགས་པའི་དབང་གིས་སྦྲུལ་གདུག་པར་སྐྱེ་བའི་ལོ་རྒྱུས་གསུངས་པས། བདག་ཀྱང་རང་གི་ལོངས་སྤྱོད་སོགས་ཅི་ལ་ཡང་ཆགས་པ་མེད་པར་ཡར་མར་གྱི་ཞིང་ལ་སྦྱིན་གཏོང་བྱ། ད་དེ་སླེབས་སོང་ང་། བྱས་ཙང་དཀར་པོ་ས་བོན་གྱི་སྟོབས་ཉམས་ལེན་བྱེད་དགོས་དུས་དགེ་བ་བསགས་དགོས་རེད་བ། ད་དགེ་བ་བསགས་ཡག་གི་དོན་དག་ལ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་ཐོག་ནས་ད་རྦད་ཁོ་རང་ངས་ཅ་ལག་ལ་ཆགས་པ་ཁྱོན་ནས་བྱེད་ཀྱི་མེད། ད་སྦྱིན་པ་བཏང་དགོས་ཡ་ཚང་མ་བཏང་གི་ཡིན་ཟེར་ནས། ད་བདག་ཀྱང་རང་གི་ལོངས་སྤྱོད་སོགས་ཅི་ལ་ཡང་ཆགས་པ་མེད་པར་ཡར་མར་གྱི་ཞིང་ལ་སྦྱིན་གཏོང་བྱ། སྦྱིན་གཏོང་བྱ། ད་དེ་ལ་ཡར་མར་ལབ་སོང་ཨ། ཡར་གྱི་ཞིང་བླ་མ་དང་ཨ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ། ཨོ་དེ་ཚོ་ལ་ཡ་དེ་ནི་སྦྱིན་པ་བཏང་། དེ་ཚོ་དཔེ་བསོད་ནམས་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་བླ་མ་ལ་བརྟེན་པའི་བསོད་ནམས་ནི་ཞེ་པོ་ཅིག་ཡོད་རེད། སངས་རྒྱས་ལ་བརྟེན་པ་ནི་ཞེ་པོ་ཡོད་རེད། ཤེས་མོ། དགེ་འདུན་ལ་ཡིན་ན་ཡང་སྦྱིན་པའི་གནས་སུ་གྱུར་པའང་ཆེན་པོའོ་གསུངས་བྱས་ཞེ་པོ་ཅིག་གི་བསོད་ནམས་ཆེན་པོ་བསགས་པ་དེ་འདྲས་བྱས། མར་གྱི་ཞིང་ལབ་དུས་ཨ་ནི་ཐབས་སྐྱོ་པོ། ཟས་གོས་གནས་མལ་ལོངས་སྤྱོད་ཀྱིས་ཕོངས་པ་ཉམ་ཐག་པ། ཨ་ནི་དེ་འདྲས་སྨན་ཁང་དེ་ཚོ་ལ་སྦྱིན་པ་བཏང་ཡག་རྒན་གསོ་ཁང་ལ་སྦྱིན་པ་བཏང་ཡག་ཟས་གོས་ཀྱི་མེད་པའི་དབུལ་ཕོངས་ཉམ་ཐག་ལ་སྦྱིན་པ་བཏང་ཡག་ཨོ་དེ་འདྲས་འདྲ་པོ་དེ་ཚོ་བྱས། འདུག་སེ་བྱས་ནས་ཡར་མར་གྱི་ཞིང་ལ་སྦྱིན་གཏོང་བྱ་བ་དང་། གཞན་ཡང་རང་གི་ལུས་ལ་ཆགས་པ་དང་གཅེས་འཛིན་མེད་པར། ད་ཤི་ཁ་ལ་མོ་ལུས་ལ་ཆགས་ཡའི་ཉེན་ཁ་ཞིག་ཡོད་རེད། དེ་ཡིན་ཙང་རང་གི་ལུས་ལ་ཆགས་པ་དང་གཅེས་འཛིན་མེད་པར་ལུས་ཀྱི་ཉེས་དམིགས་བསམས་ཏེ། ཕྱི་མ་འདི་ལྟ་བུའི་འཁོར་བའི་ལུས་རྟེན་མི་བླང་བར་རང་སེམས་ཆོས་སྐུའི་ངང་ལ་མཉམ་པར་བཞག་པར་བྱའོ་སྙམ་དུ་བསམ་པའོ་ཟེར། བྱས་ཙང་ད་སོ་སོའི་གི་མི་ཚེ་འདི་ནང་ལ་གཟུགས་པོ་འདི་ལེན་པའི་རྐྱེན་གྱིས་སྡུག་བསྔལ་མང་པོ་བྱུང་བ་ཉམས་མྱོང་ཡོད་རེད་བ། རེད་བ། ང་རང་ཚོ་ང་འདྲ་བོ་ཡིན་ན་ཡང་སེམས་ཅན་གཞན་ལ་ཅིག་གཟུགས་པོ་འདི་བེད་སྤྱོད་བཏང་ནས་ཕན་བཏགས་ཀྱི་ཡོད་ཙང་ད་འགྲིག་གི་འདུག་བསམ་པ། ཆོས་སྒྲུབ་ཡ་ལ་ཅིག་མཐུན་རྐྱེན་ལ་འགྱུར་ཐུབ་ཀྱི་ཡོད་ཙང་འགྲིག་གི་འདུག་བསམ་གྱི་མི་འདུག་བསམ་གྱི་འདུག་མ་གཏོགས། གཟུགས་པོ་ཁོ་རང་གི་ཤ་རུས་པ་ཁྲག་གི་ངོ་བོ་དང་བྱེད་ལས་དང་། དེ་གི་བཙོག་པ་ཡིན་སྟངས་དང་། ཨ་ནི་གཟུགས་པོ་དེ་ལ་བརྟེན་ནས་ན་ཚ་འདྲ་མི་འདྲ་ཡོང་སྟངས་བསམ་བཏང་ན་ད་ལྟ་ད་ལྟ་རང་གཡུག་དགོས་བསམ་པ་རེ་འཁོར་གྱི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ལུས་ལ་ཆགས་པ་མི་བྱེད་པར་བྱས། ལུས་འདི་བེད་སྤྱོད་བཏང་ནས་ཨ་ནི་འོད་གསལ་ལ་མཉམ་པར་བཞག་གི་ཡིན་བསམ་པ་དེ་འདྲ་བྱེད་དགོས་རེད། དེ་ཡན་ཆད་དང་པོ་བྱས། ད་དེ་ནས་གཉིས་པ། སྨོན་ལམ་གྱི་སྟོབས་ནི་ད། དཀར་པོའི་ས་བོན་གྱི་སྟོབས་ཉམས་ལེན་བྱས་དེ་བྱས་ཚར་བ་དང་དེ་ནས་སྨོན་ལམ་གྱི་སྟོབས། ག་ཟེར་ན་སྦྱིན་པ་མང་པོ་བཏང་ཨ་ནི་དགེ་བ་མང་པོ་བསགས་དུས་དགེ་བ་བསགས་རོགས་ད་དེ་སྨོན་ལམ་རྒྱག་གཉིས་པ་སྨོན་ལམ་གྱི་སྟོབས་ནི་དཀོན་མཆོག་གི་སྤྱན་སྔར་མཆོད་པ་དང་ཆོས་སྐྱོང་ལ་གཏོར་མ་འབུལ་བ་སོགས་ཡན་ལག་བདུན་པའི་ཉམས་ལེན་སྔོན་དུ་འགྲོ་བའི་སྒོ་ནས་འདི་ལྟར་སྨོན་ལམ་གདབ་པར་བྱ་སྟེ། བདག་བར་དོ་དང་སྐྱེ་བ་ཕྱི་མ་རྣམས་སུ་ཆོས་འདི་སྟོན་པའི་དགེ་བའི་བཤེས་གཉེན་དང་འཕྲད་དེ། བྱང་ཆུབ་ཀྱི་སེམས་གཉིས་འཕྲད་ནས་ཉམས་སུ་ལེན་པར་བྱིན་གྱིས་བརླབ་ཏུ་གསོལ། བདག་ཁྱེད་ལ་རེ་བ་ཡིན་པས་ཟེར་དུས། ཨ་ནི་དཀོན་མཆོག་ཁྱེད་རང་ཚོ་ལ་རེ་བ་ཡིན་པས་བདག་གི་བདེ་བའི་ལམ་སྣ་འདྲེན་པར་མཛད་དུ་གསོལ་ཞེས་སོགས་སྨོན་ལམ་བཏབ་པའོ། ད་དགེ་བ་བྱས་པའི་འབྲས་བུ་ལ་ཡང་བསྐྱར་སྐྱེ་བ་མཇུག་མ་ལ་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཇལ། ཨ་ནི་ཐེག་པ་ཆེན་པོའི་ཆོས་བྱང་ཆུབ་ཀྱི་སེམས་གཉིས་ལ་སོགས་པ་བསྟན་མཁན་གྱི་དགེ་བའི་བཤེས་གཉེན་འཕྲད་པར་ཤོག་དེ་ལ་ཐོས་བསམ་སྒོམ་པ་མཐར་ཕྱིན་པ་བྱེད་ཐུབ་པར་ཤོག་དཀོན་མཆོག་ཁྱེད་རང་གིས་མཁྱེན་བསམ་པ་ཅིག་གིས་སྨོན་ལམ་རྒྱབ་བྱས་པ་རེད། འདིའི་སྨོན་ལམ་རྒྱབ་སྟངས་ཤེས་སོང་ང་། དེ་བྱས། ད་དེ་ནས་གསུམ་པ། སུན་འབྱིན་པའི་སྟོབས་ནི། དུས་གསུམ་དུ་བདག་འཛིན་དང་གཅེས་འཛིན་འདིས་རང་གཞན་བརླག་པར་བྱེད་ཅིང་སྡུག་བསྔལ་བར་བྱེད་པ་ཡིན་པས། བདག་འཛིན་སུན་དབྱུང་བར་བྱའོ་སྙམ་དུ་བསམས་ཏེ། བདག་འཛིན་དང་གཅེས་འཛིན་གྱི་གཉེན་པོ་བསྟེན་ཏེ་སུན་དབྱུང་བར་བྱ་བའོ། ད་ཅིག་ཤེལ་དཀར་ལྷ་མོ་དེ་ལ་ཡང་བདག་འཛིན་དང་གཅེས་འཛིན་དང་། དེའི་དབང་དུ་སོང་བའི་སྡིག་པའི་ཉེས་དམིགས་དེ་ཚོ་བསམས་ནས་ད་སྡིག་པ་ད་མ་བྱས་པ་ཡིན་པ། སོ་སོའི་སེམས་དེ་བདག་འཛིན་དང་གཅེས་འཛིན་གཉིས་ཀྱི་དབང་དུ་མ་བཏང་ཡག་གི་ཤུགས་རྒྱག་དགོས་རེད་གསུངས་རེད། དེ་གཅིག་བྱས། ད་དེ་ནས་སུན་འབྱིན་པ་འགྲིག་སོང་ང་། ད་བཞི་པ། འཕེན་པའི་སྟོབས། ད་འཕེན་པ་བཏང་དགོས་རེད། རེད་བ། ད་ཤི་འགྲོ་བྱེད་ཀྱི་ཡོད་རེད་བ། ད་འཕེན་པ་བཏང་། འཕེན་པའི་སྟོབས་ནི། དེ་ནས་འཆི་ཁ་ཡི་སྔོན་དུ་སྔར་ངོས་ནས་བྱང་སེམས་གཉིས་སྤེལ་ཞིང་རྒྱུན་མ་ཆད། ད་ངས་མི་ཚེ་འདི་ནང་ལ་བྱང་ཆུབ་སེམས་གང་ཐུབ་བསྒོམས་པ་ཡིན། ད་དེ་བས་རྒྱུན་མ་ཆད་པ་ཅིག་བྱེད་དགོས་འདུག་བསམ། ད་ངས་བར་དོར་ཡང་བྱང་ཆུབ་ཀྱི་སེམས་གཉིས་དྲན་པར་བྱ་ལ་བློ་སྦྱོང་བར་བྱའོ། ད་ལྟ་ཤེལ་དཀར་ལྷ་མོ་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་ཐུབ་པ་ཅིག་བྱེད་ཀྱི་ཡིན། བར་དོ་ལ་ཡང་བྱང་ཆུབ་ཀྱི་སེམས་དྲན་ཐུབ་པ་ཤོག་དྲན་ཐུབ་པ་བྱེད་ཀྱི་ཡིན་བསམ། འཕེན་པ་བཏང་། འཕེན་པ། བློ་སྦྱོང་བར་བྱའོ་སྙམ་དུ་ཡང་ཡང་དྲན་ཅིང་འཕེན་པ་དྲག་པོ་བྱ། གཉིས་འདུག་བ། དོ་སྣང་སྤྲད་ཨ། གཉིས་འདུག་བ། འདི་བྱས། ད་དེ་ནས་བློ་ཡི་འཕེན་པ་བཏང་ཚར་བ་དང་ད་ག་ལེ་ག་ལེ་ཤི་འགྲོ་གི་རེད་བ། ད་དེ་དུས་ཙམ་པ་ད་གོམས་པའི་སྟོབས་དེ་ཉམས་ལེན་བྱེད་དགོས་རེད་ལབ་རེད། མ་ཤི་འགྲོ་བྱེད་དུས་ད་ག་རེ་བྱེད་དགོས་ཟེར་ན། ལྔ་པ། གོམས་པའི་སྟོབས་ནི། དེ་ནས་འཆི་ཁར་ལུས་ཀྱི་སྤྱོད་ལམ་ལ་ངོས་གཡས་པ་ཕབ། ད་བདག་ཅག་གི་སྟོན་པ་ཅིག་གི་མྱ་ངན་ལས་འདས་ཁ་ལྷ་མོ་དེ་ཅིག་གཟིམ་སྟངས་ཅིག་འདུག་བ། འོ་དེ་ནང་བཞིན་བྱས་ནས་ངོས་གཡས་པ། གཡས་པ་དེ་མར་ས་ལ་མར་ཕབ། ལག་པ་གཡས་པའི་འགྲམ་པ་བསྟན་པའི་མཐེབ་ཆུང་གིས་སྣ་བུག་གཡས་པ་བཀག་ལ་གཡོན་པའི་དབུགས་རྒྱུ་བར་བྱ། གཡས་པ་འདི་རེད་བ། དེ་འདུག་བཀག་ལག་པ་གཡོན་པ་འདུག་བྱས་འགྲམ་པ་ལ་བཞག་འདུག་བྱས་ནས་བཞག་སྣ་བུག་གཡོན་པ་འདི་གིས་དབུགས་ཡར་འཐེན་མར་བཏང་བྱས་ནས་འདུག་བྱས། དབུགས་རྒྱུ་བར་བྱ། ལག་པ་གཡོན་པ་བརླ་ཡི་སྟེང་དུ་བརྐྱང་། ད་རྐང་པ་མར་ཁ་ཐུག་བརྐྱང་དུས་ལག་པ་གཡོན་པ་དེ་བརླ་ཡི་སྟེང་ལ་བཞག་རྐང་པ་གཡས་པའི་སྟེང་དུ་གཡོན་པ་བཞག་སོ་སོའི་མགོ་དེ་བྱང་ལ་བསྟན་ཐུབ་ན་བྱང་། མགོ་བྱང་དང་། ཁ་ནུབ་ཏུ་བསྟན། གལ་ཏེ་བསྟན་མ་ཐུབ་ན་བསྟན་པའི་མོས་པ་བྱས། སེམས་ནང་ད་དེ་ནས་ད་འདི་བར་དུ་གཟུགས་པོ་བདེ་ཐང་འགྲིག་སོང་ཨ། ལུས་ཀྱི་སྤྱོད་ལམ་འགྲིག་སོང་ཨ། ད་བསམ་བློ་ནང་ལ་གོམས་པའི་སྟོབས་ག་རེ་བྱེད་དགོས་རེད་ལབ་ན། སེམས་ཀྱི་ནང་བྱས། སྔར་སྟོན་པ་སངས་རྒྱས་མྱ་ངན་ལས་འདས་པའི་ཚུལ་སྟོན་པའི་ཚེ་ཡང་འདི་ལྟར་མཛད་དོ་སྙམ་དུ་སྟོན་པའི་རྣམ་ཐར་དྲན། དེ་ནས་བདག་འཛིན་སོགས་རྣམ་རྟོག་ངན་པ་ཡེ་ནས་མེད་པར། བྱམས་སྙིང་རྗེ་ཤུགས་དྲག་དང་བཅས་གཏོང་ལེན་ཅིག་བསམ་དང་། ད་སྣ་བུག་གཡོན་པ་ནས་མར་རླུང་འགྲོ་དེ་ར། མར་འགྲོ་ཡོང་དུས་གཏོང་བ་བྱེད། ཡར་འཐེན་ཡོང་དུས་ལེན་པ་བྱེད། འདུག་བྱས་ནས་གཏོང་ལེན་དེ་བསམ། ད་དེ་ནས་བྱང་ཆུབ་ཀྱི་སེམས་གཉིས་སྒོམ་བཞིན་པའམ་གང་རུང་ཞིག་ལབ་པ་ད། ཐུབ་ན་བྱང་ཆུབ་ཀྱི་སེམས་གཉིས་ཀ་ཕར་སྒོམ། དེ་འདྲའི་གི་ཐོག་ནས་ཨ་ནི་གྲོངས་ཐུབ་པ་བྱས། ད་གཉིས་ཀ་སྒོམ་ལབ་དུས། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྔོན་ལ་སྒོམ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཨ་ནི་སྟོང་པ་ཉིད་བསྒོམས་ནས་སྟོང་པའི་ངང་ནས་གྲོངས་ཐུབ་ན་མཆོག་ཏུ་གྱུར་པ་དེ་བྱས། ད་གལ་ཏེ་འདི་གཉིས་ཀ་མ་བྱུང་ན་ཨ་ནི་སོ་སོ་ག་རེ་ལ་སྒོམ་ཐུབ་ཀྱི་འདུག་ག་རེ་གོམས་ཤུགས་ཆེ་འདུག་བལྟས། ད་ ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ་ལས་སླ་གོམས་གཤིས་ཡོད་པ་ཡིན་ན། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཅིག་ག་ཚོད་རེད། འདུན་པ་གཉིས་དང་ལྡན་པ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ། སངས་རྒྱས་ཀྱི་ས་ལ་འགོད་པར་བྱའོ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་དེ་འདྲ་ཅིག་ཨ་ནི་ཅིག་སྐྱེ་གི་སྐྱེ་གི་སྐྱེ་གི། བསམ་བློ་འདི་འཁོར་གྱི་འཁོར་གྱི་བྱས་ནས་ཨ་ནི་ག་ལེ་མར་ཤི་ཐུབ་པ་བྱེད་དགོས་ད། རེད་སོང་ཨ། འོ་ད་དེ་འདྲའི་ཅིག་གི་ཐོག་ནས་གལ་ཏེ་ཤི་བ་ཡིན་ན། འོ་ད་ཁྱོད་ནི་ངན་སོང་ལ་ཨ་ནི་སྐྱེ་གི་མེད་པ་དེ་ཐག་གིས་ཆོད་པ་ཡིན་ཟེར་ནས་བླ་མ་སྤྱན་རས་གཟིགས་ཀྱིས་གསུངས་རེད། བྱང་ཆུབ་ཀྱི་སེམས་བསྒོམས་ནས་ཤི་ན་ངན་སོང་ལ་སྐྱེ་གི་མ་རེད་ཟེར་ནས་ངས་ས་ཡིག་རྒྱབ་ཆོག་གསུངས་འདུག་པ། བླ་མ་སྤྱན་རས་གཟིགས་ཀྱིས། འོ་འདུག་སེ་བྱས་ནས་ནི་འདུག་སེ་རེད། བྱས་ཙང་ང་ད། ཤི་ཁ་ལྷ་མོ་ལ་དེ་འདྲས་སྒོམ་ཐུབ་ཡག་གི་དོན་དག་ལ་ད་ལྟ་ཡིན་ན་ཡང་དགོང་དག་མར་ག་དུས་ཉལ་བའི་སྐབས་ལ། སོ་སོ་ག་དུས་དགོང་དག་མར་ཉལ་དུས་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་སམ་གང་རུང་ཅིག་དྲན་གྱི་དྲན་གྱི་བྱས་ནས་ཉལ་དང་། ཉི་མ་གཅིག་འདུག་སེ་ཉལ། ཉི་མ་གཉིས་འདུག་སེ་ཉལ་དང་། དེ་གོམས་ཡོང་དུས་ཨ་ནི་ཤི་ཁ་ལྷ་མོ་ཉལ་གཅིག་ཉལ་དགོས་པ་རེད་བ། སང་ཉིན་ཡར་ལངས་ཡ་ཡོད་མ་རེད། འོ་ད་འདི་དུས་ཨ་ནི་དངོས་གནས་དྲང་གནས་བྱང་ཆུབ་ཀྱི་སེམས་སྒོམ་གྱི་སྒོམ་གྱི་ཤི་ཐུབ་ཀྱི་རེད་ད། ཅིག་མཁྱེན་སོང་ང་། འོ་ད་འདི་འདྲ་ཡིན་པ་ཡིན་དུས་འོ་ད་འདུག་སེ་བྱས་ནས། བྱང་ཆུབ་ཀྱི་སེམས་ནི་སྒོམ་བཞིན་པ་གང་རུང་ཞིག་དྲན་བཞིན་དུ། དེ་དེ་ཟེར་ཡ། དྲན་བཞིན་དུ་འཕོ་བར་བྱའོ་ཟེར། ད་འཕོ་བ་དངོས་གནས་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་འཕོ་གསུང་ཡ་དེ་དེ་རེད། འགྲིག་སོང་ཨ། འོ་ད་དེ་འདྲའི་འདྲ་པོ་ཅིག་རེད། ད་ཡང་ང་རང་ཚོ་འགའ་ཤས་ཡང་ད་ཅིག་གི་འཇིག་རྟེན་གྱི་ཁམས་འདི་ལ་སྐྱེ་བ་ལེན་འདོད་མེད། དག་ཞིང་ལ་སྐྱེས་ན་ཡག་པོ་རེད་བསམ་པ། དེ་འདྲའི་གི་ཡང་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཡོད་རེད། སྤྱིར་བཏང་བྱས་ན་བླ་མ་སྤྱན་རས་གཟིགས་ཀྱིས་ལན་བསྐྱོན་ཚར་རེད། མི་འགའ་ཤས་ཀྱིས་ང་ལ་ཟེར་གྱི་འདུག་ད་ང་ཤི་ཚར་བའི་གཞུག་གུ་དེ་ཨ་ནི་ཅིག་གི་ག་པར་སྐྱེ་ཡག་གི་སྨོན་ལམ་རྒྱག་ན་ཡག་ག་ཡོད་ན། བླ་མ་སྤྱན་རས་གཟིགས་ཀྱིས་ལན་ག་རེ་བསྐྱོན་རེད། ཁྱེད་རང་གསོན་པའི་རིང་ག་འདི་ལ་སུས་ཁྱེད་རང་ལ་བྱམས་བརྩེ་གི་ཐོག་ནས་ཆོས་བསྟན་སོང་། བླ་མས། བླ་མ་གང་དུ་འཁྲུངས་ས་དེ་ལ་ཁྱེད་རང་སྐྱེ་བར་ཤོག་ཟེར་སྨོན་ལམ་རྒྱག་དགོས་རེད། ཨ་ནི་ཁོ་མུ་མཐུད་ནས་ཐོས་བསམ་སྒོམ་གསུམ་འགྲོ་ཐུབ་ཀྱི་རེད་བ། ཚེ་འདི་ལ་ཡང་བླ་མ་རྩ་བྱས། བླ་མ་རྩ་ནས་ཐོས་བསམ་བྱས། སྐྱེ་བ་མཇུག་མ་ཡང་བླ་མ་ཁོ་རང་བྱས། ཁོ་རང་རྩ་ནས་ཐོས་བསམ་བྱས་ན་ཡག་ག་ཡོད་རེད་བ། བྱས་ཙང་བླ་མ་ག་པར་འཁྲུངས་ཡོད་ན་ང་ཡང་དེ་འགྲམ་དེ་སྐྱེས་ནས་བླ་མ་དེ་མཇལ་ནས་ཆོས་ཞུ་ཐུབ་པ་ཤོག་ཟེར་སྨོན་ལམ་བརྒྱབ་ནས་འདུག་སེ་ནས་ཤི་ཐུབ་ན་ཡག་པོ་རེད། འདི་རེད། ད་གལ་ཏེ་ཨ་ནི་ཁྱོད་སོ་སོ་དག་ཞིང་རང་ལ་སྐྱེ་དགོས་འདུག་བསམ་ན། ཨ་ནི་ཤི་ཁ་ལྷ་མོ་དེ་ལ་སོ་སོས་ད་དེ་འདྲའི་དག་ཞིང་ལ་སྐྱེ་འདོད་ཡོད་ན་མར་ཉལ་བ་ལས་ཡར་ལངས་ན་ཡག་ཡར་ལངས། ཁོ་རང་ག་པར་གྲོངས་ས་ཡོད་ན་གྲོངས་ས་དེ་ལ་ཡར་འདུག་ཟེར་གྱི་ད་དཀའ་ལས་ཞེ་པོ་ཁག་གི་རེད་བ། ད་སྔས་མགོ་འཁེལ་གི་རེད་བ། ཀྱེ་ཨ་ནི་སྤྱི་གཙུག་སྒང་ལ་ཡར་ཅིག་གི་ག་ཟེར་རེད། བླ་མ་འོད་དཔག་མེད་བསྒོམ། རང་སྟོང་པའི་ངང་ལས་སྤྱན་རས་གཟིགས་ལ་བསྐྱེད། རང་སེམས་ཨ་ནི་ཧྲཱིཿ་ཡིག་དམར་པོ་ཅིག་བསྒོམ། དེ་ཧྲཱིཿ་ཅིག་བསྒོམ། ཨ་ནི་སྒང་དེ་འོད་དཔག་མེད་ཀྱི་ཐུགས་ཀ་ལ་ཧྲཱིཿ་ཅིག་བསྒོམ། ཨ་ནི་གྲོངས་ཁ་ལྷ་མོ་དེ་ལ་བྱང་ཆུབ་ཀྱི་སེམས་ཤུགས་དྲག་ཅིག་བསྒོམ། ད་དེའི་གཞུག་གུ་ལ་ཡང་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དག་ཞིང་དུ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ། དེ་ནས་འོད་དཔག་མེད་ཀྱིས་མཁྱེན་བསམ་པ་ཅིག་བླ་མ་འོད་དཔག་མེད་ཀྱིས་མཁྱེན་བསམ་པ་བྱས། ཧིག་བྱས་ནས་དེ་ནས་ཡང་རང་སེམས་ཧྲཱིཿ་ཡིག་ཨ་ནི་ཧྲཱིཿ་ཡིག་དཀར་པོ་དེ་ཡར་ཕྱིན་བྱས། ཐད་ཀར་དེ་ནས་ཡར་ཕྱིན་བྱས་འོད་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ཡིག་དམར་པོ་དེ་ལ་ཡར་ཐིམ་བྱས། ཨ་ནི་དག་ཞིང་དུ་སྐྱེས་སོང་བསམ་པ་བྱེད་དགོས་པ། དྲན་བཞིན་དུ་འཕོ་བར་བྱ་བའོ་བྱས། ད་འདི་ཁྱེད་རང་ཚོ་དགུང་ལོ་བགྲེས་པོ་དེ་ཚོ་ད་ངས་བརྩེ་བའི་ཐོག་ནས་ཞུ་གི་ཡོད་ད། ད་དགུང་ལོ་ཡར་ཕེབས་ནས་བགྲེས་པོ་བྱས་ནས་ད་སོ་སོ་ཧ་གོ་གི་རེད་བ། ད་འདི་ཉམས་ལེན་བྱས་འགོ་བཙུགས་ན་ཡག་པོ་རེད། སྟོབས་ལྔ་འདི་གི་འདི་འགོ་བཙུགས་ནས་གྲ་སྒྲིག་བྱས་ནས་བསྡད་ན་ཡག་པོ་ཡོད་རེད། མཁྱེན་སོང་བ། ད་ལྟ་གྲ་སྒྲིག་མ་བྱས་པ་བྱས་ནས་ཨོ་སི་མེད་འགྲོ་ཨོ་སི་མེད་འགྲོ་བྱས། དེ་ནས་གང་འཚམ་གཞུག་གུ་དེ་ལ་དེ་ནས་ན་ཚ་སྡུག་ཅག་འདྲ་བོ་ན་བདེ་བ་ཧར་དང་ཧར་ཟེར་དབུགས་བཏང་ཐུབ་ལ་མ་ཐུབ་ལ་བྱེད་དུས་ང་སྟོབས་ལྔ་ཉམས་ལེན་བྱེད་ཀྱི་ཡིན་ད་ཟེར་ལབ་ན་ད་དེ་དུས་ཁག་པོ་ཞེ་པོ་རེད་ད། རེད་སོང་ཨ། ཨོ་རེད། དེ་ནས་རྦད་དེ་ཁོ་རང་ད་ད་དུང་འདོད་ཆགས་སྐྱེ་དེ་འདྲ་བྱས་ན་ཞེ་སྡང་སྐྱེ་བྱས་ན་ད་དཔེ་བསགས་རེད་ད། རེད་བ། ང་ད་ག་ཅིག་སྐྱེ་བ་མཇུག་མ་ངན་སོང་སྐྱེ་གི་མ་རེད་ད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན། ང་བོད་མི་ཡིན། དེ་འདྲའི་ལབ་ན་ཁྱབ་པ་མི་འདུག་ད། སྔོན་མ་དེ་སྔགས་པ་བླ་མ་ཅིག་སླེབས་ས་མ་རེད་པས། སྡེ་བ་ཅིག་མི་ཚང་ཅིག་གི་ནང་ལ་ཡང་རྙོག་དྲ་ཞེ་པོ་བྱུང་ནས་གདོན་འདྲེ་འདྲ་བོ་ཅིག་མར་ཞུགས་ནས་ཞེ་པོ་བྱས་རེད་ཟེར་གི་འདུག་བ། ཨ་ནི་གཞུག་གུ་བས་སྐོར་དེ་ནི་གཅིག་ཟིང་པ་ཅིག་སུ་ཡང་སྔགས་པ་བླ་མའི་སྟེང་དུ་འདི་སྔོན་མ་བོད་པ་ག་རེ་ན་ཅི་ཅི་ཅི་གྲོངས་ནས་ཁོ་གདོན་འདྲེ་སྐྱེས་བྱས་ཨ་ནི་གནོད་དུ་ཟིན་འདུག་བྱས་ཙང་ཀ་བོད་པ་གདོན་འདྲེ་ལ་སྐྱེ་བ་ཡོད་པ་དེ་གསལ་པོ་རེད་འདུག་བྱས་ཙང་འདི་ཡིན་དུས། དངོས་གནས་དྲང་གནས་བདག་ཉིད་བདག་གི་མགོན་ཡིན་གྱི། བདག་ཉིད་བདག་གི་སྐྱབས་ཡང་ཡིན་ཟེར་ཡ་དེ་དངོས་གནས་བསམ་བློ་བཏང་དགོས་རེད་ད། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་ད་བླ་མ་སྤྱན་རས་གཟིགས་ཀྱིས་མཚོན་པའི་བླ་མ་རྣམས་ཀྱིས་སོ་སོ་ལ་ཤི་ཁ་ལ་མོ་ལ་དེ་འདྲ་བྱས་ནས་བསམ་བློ་བཏང་ཨ། སྒོམ་འདི་འདྲས་རྒྱག་ཉམས་ལེན་འདི་འདྲས་བྱས་ཟེར་ནས་གདམས་ངག་ནི་ཐོབ། ད་དེ་སོ་སོ་རང་གིས་ལག་ལེན་བསྟར་ནས་བྱེད་ཐུབ་ན་ཨ་ནི་རང་གིས་རང་སྐྱབས་ཐུབ་ཀྱི་རེད་བ། འོ་ད་དེ་རེད། ད་ཡང་འགའ་ཤས་འདི་འདྲས་དྲན་སྲིད་ཀྱི་དང་ཆོབ་དང་འདྲེས་ནས་ཞུ་གི་ཡོད་ད། ད་གང་བྱེད་ཀྱི་མེད་དོ་ཟེར། ད་ཤི་ཁ་ལ་མོ་འདི་ལ་གལ་ཏེ་ང་ཅིག་གིས་ཤི་ནས་ད་ངན་སོང་ལ་སྐྱེས་ན་ཡང་འགྲིག་གི་རེད། སྤྱོད་འཇུག་ཨ་ནི་པའི་སྨོན་ལམ་ནང་ལ་གསུངས་འདུག་བ། སྤྱན་རས་གཟིགས་དང་དེ་རིགས་གསུམ་མགོན་པོ་ཨ་ནི་པའི་ངན་སོང་དམྱལ་བ་དང་བདེ་བ་ལ་ཡང་ཨ་ནི་གཟིགས་སྐོར་ཕེབས་བྱས་སེམས་ཅན་ལ་ཕན་བཏགས་ཀྱི་རེད་ཟེར་གྱི་འདུག་བ། དེ་ཡིན་ཙང་ད་ང་བས་སྤྱན་རས་གཟིགས་ཀྱི་སློབ་མ་ཡིན་པ་ཡིན་ཙང་ད་སྤྱན་རས་གཟིགས་ཕེབས་སྐྱོ་ས་ག་བྱས་ནས་བསྡད་བསྡད་ད། ད་འདི་ཡང་བསམ་བཏང་ས་གཅིག་རེད་བ། ད་སྤྱན་རས་གཟིགས་ཕེབས་ནས་མཇལ་གྱི་ཡོད་ན་མེད་ཡང་ཐེ་ཚོམ་རེད་བ། ད་མཇལ་ན་རང་ད་ཅིག་འགྲིག་གི་རེད་བ། ད་ལྟ་ཨ་ལས་ང་རང་ཚོ་སྤྱན་རས་གཟིགས་དཔེ་ཁོ་རང་འདི། དེ་ག་འདྲ་བོ་ཅིག་གསོན་པའི་རིང་ག་དེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཧ་གོ་དེ་འདྲས་རེད་དེ། སྤྱན་རས་གཟིགས་ལྷ་ཡི་རྣམ་མཁྱེན་མི་ཡིན་མཁན་འདི་གིས་མཇལ་རོགས་བྱེད་ཀྱི་མི་འདུག་དེ་ནི་དམྱལ་བ་ཡིན་མཁན་འདི་གིས་མཇལ་གྱི་ཡོད་མེད་ཐེ་ཚོམ་རེད་བ་ད། མ་རེད་པས། ད་ད་དུང་སྟབས་དྲག་ནས་སྤྱན་རས་གཟིགས་མིའི་གཟུགས་པོ་ནང་ལ་འཛུལ་ནས། ཡེ་ཤེས་པ་དེ་མིའི་གཟུགས་པོ་ནང་འཛུལ་ནས་དམ་ཚིག་པའི་གི་བླ་མ་སྤྱན་རས་གཟིགས་མཇལ་གྱི་ཡོད་ཙང་ད་བསོད་ནམས་ཆེན་པོ་ཞེ་པོ་རེད་འདུག་བ། རེད་འདུག་བ། ད་དམ་ཚིག་པའི་བླ་མ་སྤྱན་རས་གཟིགས་ཡང་དམྱལ་བ་ཡི་དྭགས་དེ་ཚོས་མཇལ་གྱི་མ་རེད་བ་ད། བྱས་ཙང་དེ་ཡིན་དུས་ཡེ་ཤེས་པ་དེ་མཇལ་ཁག་པོ་རེད་འདུག་བ། རེད་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཡིན་ན་ཡང་ག་ད་སྤྱན་རས་གཟིགས་སར་ཆོས་ཞུས་ཙང་ག་ལེ་ག་ལེ་ག་ལེ་ག་དངོས་དང་བརྒྱུད་པའི་སྤྲུལ་པ་སྣ་ཚོགས་ཀྱིས་ཕན་ཐག་ཆོད་ཕན་གྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ། བླ་མ་སངས་རྒྱས་ཀྱིས་རང་ལ་ཕན་མ་ཕན་ཟེར་ཏེ་བླ་མ་སངས་རྒྱས་ཀྱིས་གདམས་ངག་ཅིག་བསྟན། དེ་རང་གིས་སྒྲུབ་མ་སྒྲུབ་རང་རེད་ཤག་བླ་མ་སངས་རྒྱས་ཁོ་རང་རྩ་ཆེན་པོ་རེད་ལབ་ནས་ང་དད་པ་ཡོད་ལབ་གདམས་ངག་དེ་མ་སྒྲུབ་ན་ཕན་ཐོགས་ཐུབ་ཀྱི་ཡོད་ས་མ་རེད་ད། དངོས་གནས་དྲང་གནས་ང་ནི་ཁྱོད་ལ་ག་ས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འབྱང་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་བསྔོ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཟེར་ཡ་དེ་རང་ཡིན་ས་རེད་ཐ་མ་དེ། གཞན་པའི་བསྐལ་བཟང་སངས་རྒྱས་སྟོང་ལ་སོགས་པ་སངས་རྒྱས་ད་གི་འདྲ་པོ་ཅིག་ཡོད་རེད། ང་ཚོ་ནི་འདི་ལ་དད་པ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ནི་ང་ཚོ་ལ་བརྩེ་བ་ཞེ་པོ་ཅིག་ཡོད་རེད། ད་ག་དུས་ཡིན་ན་མཇལ་ན་འགྲིག་གི་རེད་བ། མཇལ་རོགས་བྱེད་ཀྱི་མི་འདུག་བ། བྱས་ཙང་ང་ད་དཔེ་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་སྡིག་པ་དང་སྒྲིབ་པ་འདི་བསགས་ཡོད་ཙང་སྡིག་སྒྲིབ་ཆེ་ཐག་ཆོད་ནས་ད་མཇལ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡོད་དུས་ད་སོ་སོ་རང་གིས་ཉམས་ལེན་བྱས་ནས་སྡིག་སྒྲིབ་དག་པར་བྱས། ཨ་ནི་ཚོགས་བསགས། ད་ལྟ་སྟོབས་ལྔ་ཡི་ཉམས་ལེན་བྱས་ན་ཨ་ནི་རེ་བ་ཅིག་ཡོད་ས་རེད། འོ་ད་འདུག་སེ་ཡིན་ད།